ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན། འཚོ་བྱེད་སྟོན་པ་རྣམས་ཀྱི་རྩ་བ། ལེགས་པར་ཐོབ་ནས་དད་པ་དུ་མ་ཡིས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས། ལན་གཅིག་རྙེད་པའི་ཐར་པའི་རྟེན་བཟང་། ཤིན་ཏུ་རྙེད་དཀའ་དོན་ཆེན་ཤེས་གྱུར། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་སྐྱེས་པར་བྱིན་གྱིས་རློབས། ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་བཞིན། མྱུར་དུ་འཇིག་པའི་འཆི་བ་དྲན་པ། ཤི་བའི་རྗེས་སུ་ལུས་དང་གྲིབ་མ་བཞིན། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ། ངེས་པ་བརྟན་པོས་རྙེད་ནས་ཉེས་པའི་ཕྲ་ཞིང་ཕྲ་བ་རྣམས་ཀྱང་། དགེ་ཚོགས་མཐའ་དག་འགྲུབ་པར་བྱེད་པ། རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས། སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མེད་པ་སྲིད་པའི་ཕུན་ཚོགས་ཡིན། ཐར་པའི་བདེ་བ། དོན་གཉེར་ཆེན་པོས་སྐྱེས་པར་བྱིན་གྱིས། རྣམ་དག་བསམ་པ་དེ་ཡིས་དྲངས་པ། དྲན་དང་ཤེས་བཞིན་བག་ཡོད་ཆེན་པོ། བསྟན་པའི་རྩ་བ་སོ་སོར་ཐར་པ། སྒྲུབ་པ་སྙིང་པོར་བྱེད་པར་བྱིན་གྱིས། རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲར། མཐོང་ནས་འགྲོ་བ་སྒྲོལ་བའི་ཁུར་གྱིས། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས། འོ་ད་འདི་ཁ་ཐུག་དེ། བྱང་ཆུབ་ཀྱི་སེམས་སྒོམ་ཡ་ཡིན་ད། ད་ཁྱེད་རང་ཚོ་དཔེ་ཆ་ཨ་ལས་ཁྱུགས་ཕར་བཞག་ད་སྒོམ་པའི་ཁ་ཐུག་དེ་ལ་བླ་མས་མར་གང་གསུངས་པ་ནང་བཞིན་བྱས་ནས་སྒོམ་པ་ཡིན་ན་ཡག་པོ་ཡོད། སྒོམ་དུས་ཨ་ནི་སེམས་གཡེང་བ་ཡི་གེ་བྲིས་པ་དེ་འདྲ་ལ་སོགས་པ་མ་བྱེད། ཡག་པོ་བྱས་ནས་སྒོམ། སྐབས་རེ་སྐབས་རེ་བླ་མ་དཀོན་མཆོག་གི་ཐུགས་རྗེ་ལ་བརྟེན་ནས། ཨ་ནི་ཅིག་གི་གཙུག་ལག་ཁང་ཚགས་ཆེན་པོ་དེ་འདྲའི་ནང་ལ་བླ་མ་དང་སློབ་མ་མཉམ་དུ་བྱས་ནས་སྒོམ་བརྒྱབ་ན་བྱིན་རླབས་དེ་མི་འདྲ་བ་ཅིག་ཡོང་གི་ཡོད་གསུང་གི་ཡོད་རེད། འོ་ད་དེ་ཡིན་དུས་ད་སྒོམ་སྐྱོན་ཤོག་ཨ། ད་འདིར་བྱང་ཆུབ་ཀྱི་སེམས་དེ་བདག་གཞན་མཉམ་བརྗེའི་སྒོ་ནས་བསྒོམ་པར་བྱ། ད་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་བསྒོམ་པ་ལ་ས་བཅད་ལྔ། བདག་གཞན་མཉམ་པ། བདག་གཅེས་འཛིན་གྱི་སྐྱོན་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ། བདག་གཞན་བརྗེ་བ། གཏོང་ལེན་བསྒོམས་ཏེ་སེམས་བསྐྱེད་པའོ་བྱས་ནས་ཨ་ནི་ལྔ། ད་འདིའི་ནང་ནས་དང་པོ་བདག་གཞན་མཉམ་པ་བསྒོམ་པ་ཟེར་དེ་ལ། ལུང་འདྲེན་མི་དགོས་པ་ཅིག་གི་ཐོག་ནས་རྡོག་རྡོག་འདྲ་པོ་དེ། སེམས་ཅན་ཐམས་ཅད་བདག་དང་འདྲ་བར་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་མཉམ་པ་ཡིན་པས། བདག་གིས་སེམས་ཅན་ཐམས་ཅད་ལ་ཉེ་རིང་ཆགས་སྡང་མེད་པར་ཕན་བདེ་སྒྲུབ་པའི་བསམ་སྦྱོར་རིང་ཐུང་མེད་པར་བྱའོ་བསམ་པ་འདི་གཅིག་སྒོམ་ཤོག་ཨ། ཡང་སྐར་མ་གཅིག་ཡིན་ད། ཨོ་ཡ། དེ་འགྲིག་པ་བྱས། ད་དེ་ནས་ས་བཅད་གཉིས་པ། བདག་གཅེས་འཛིན་གྱི་སྐྱོན་བསམ་པ། ད་དེ་ལ་ལུང་འདྲེན་མི་དགོས་པ་ཅིག་གི་ཐོག་ནས་ཨ་ནི་གཙོ་བོ་རང་སེམས་ཀྱི་དབང་དུ་སོང་། སེམས་དེ་བདག་འཛིན་དང་གཅེས་འཛིན། རང་གཅེས་འཛིན་གྱི་དབང་དུ་སོང་། དེ་ལ་བརྟེན་ནས་ཆགས་སྡང་གི་བློ་སྐྱེས། དེ་ལ་བརྟེན་ནས་ཨ་ནི་ལུས་ངག་གི་ལས་སྣ་ཚོགས་བསགས་ནས། ཚེ་འདི་ལ་ཡང་ཆ་བཞག་པ་ཡིན་ན་ཡང་། དེ་ནི་རང་གི་ལུས་མ་བདེ་བ། རང་གི་སེམས་མ་སྐྱིད་པ། རང་མ་སྐྱིད་པ། གཞན་མ་སྐྱིད་པ། ཁྱིམ་ཚང་ནང་ལ་མ་སྐྱིད་པ། སྤྱི་ཚོགས་ནང་ལ་མ་སྐྱིད་པ། དེ་འདྲའི་དེ་འདྲ་བྱས་ནས་མི་ཚེ་ད་ག་རང་ལ་སྡུག་བསྔལ་མང་པོ་ཅིག་མྱོང་གི་འདུག་ཆེ་ས་ནས་འཛམ་བུ་གླིང་གི་རྙོག་དྲ་ཚང་མ་རང་གཅེས་འཛིན་ལ་བརྟེན་ནས་ཡོང་གི་འདུག་དེ་བར་དུ་ཚེ་འདི་ཡི་སྡུག་བསྔལ་དེ་བསམ། གཉིས་པ། རང་གཅེས་འཛིན་ལ་བརྟེན་ནས་ཨ་ནི་ཆགས་སྡང་གི་བློ་ཤུགས་དྲག་པོ་སྐྱེ། ཨ་ནི་སྐྱེ་བ་ཕྱི་མ་འཁོར་བ་ལ་སྐྱེ་བ་བླང་ཡག་གི་ལས་བསགས། དེ་འདྲའི་གི་ལས་ཀྱི་དབང་གིས་ཨ་ནི་ཚེ་འདི་ཙམ་མ་ཟད་སྐྱེ་བ་ཕྱི་མ་རྣམས་སུ་ཡང་ཁམས་གསུམ་འཁོར་བ་ལ་འཁོར་ནས། ཨ་ནི་ཅིག་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་མང་པོ་མྱོང་དགོས་པ་ཆགས་ཀྱི་འདུག་བྱས་ནས་རང་གཅེས་འཛིན་གྱི་ཉེས་དམིགས་སྐྱོན་གཉིས་པ་འདི་བྱས། སྐྱོན་གསུམ་པ་དེ་རང་གཅེས་འཛིན་ལ་བརྟེན་ནས་གཞན་གཅེས་འཛིན་བཞི་དམ་པ། གཞན་གཅེས་འཛིན་བཞི་བྱ་བ་དང་བཅས་པ་འགོག་པར་བྱེད་ཀྱི་འདུག་དེ་ལ་གཞན་གལ་ཆེ་བར་ལྟ་བའི་སྒོ་ནས་གཞན་ལ་གནོད་པ་མི་བྱེད་པའི་བསམ་པ་བྱ་བ་དང་བཅས་པ། ད་གོ་བདེ་བོ་བྱ་བ་ལ་རེད། དངོས་གནས་བྱས་ན་བསམ་སྦྱོར་ལབ་ན་ཡག་ག་འདྲ་ཅིག་ཡོད་རེད། ད་ཁྱད་མི་འདུག་གཞན་ལ་གནོད་པ་མི་བྱེད་པའི་བསམ་པ་བྱ་བ་དང་བཅས་པ་འགོག་པ། དེ་ནས་བྱམས་པ་ཆེན་པོའི་གི་བསམ་པ་བྱ་བ་དང་བཅས་པ་འགོག་པ། སྙིང་རྗེ་ཆེན་པོའི་གི་བསམ་པ་བྱ་བ་དང་བཅས་པ་འགོག་པ། བྱང་ཆུབ་ཀྱི་སེམས་ཀྱི་བསམ་པ་སྤྱོད་པ་དང་བཅས་པ་ཨ་ནི་འགོག་པར་བྱེད་པ། དེ་འདྲའི་གི་སྐྱོན་འདུག་ཟེར་ནས་སྐྱོན་གསུམ་བསམ་བློ་བཏང་ནས། ཐ་མ་དེ་ལ་ད་ངས་བདག་གཅེས་འཛིན་ལ་སྐྱོན་མཐའ་ཡས་པ་ཅིག་མཐོང་སོང་། ད་ནས་བཟུང་སྟེ་བདག་གཅེས་འཛིན་སྤང་བར་བྱ་ཟེར་ནས་ཐམ་བསམ་བློ་བཏང་དགོས་རེད། འོ་ཡ། ད་དེ་སྐར་མ་གཅིག་གཉིས་འགོར་མ། དང་པོ་འགོ་བཙུགས་ས་དེ་རང་སེམས་ཀྱི་དབང་དུ་སོང་། སེམས་བདག་འཛིན་དང་གཅེས་འཛིན་གྱི་དབང་དུ་སོང་། དེ་ལ་བརྟེན་ནས་འགྲོ་བ་རེད། འོ་ཡ། དེ་བྱས། ད་དེ་ནས་གཞན། ས་བཅད་གསུམ་པ། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ། དེ་ལ་ཡང་གཉིས། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་དངོས་དང་། གཞན་གཅེས་པར་འཛིན་འོས་པའི་རྒྱུ་མཚན་བསམ་པའོ། བྱས་ནས་གཉིས། དེ་གཉིས་ཀྱི་ནང་ནས་དང་པོ། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་དངོས་ཟེར་དེ་རེད། ད་དེ་ལ་ཡང་ལུང་འདྲེན་མི་དགོས་པ་བྱས། གཙོ་བོ་བདག་ཅག་གི་སྟོན་པས་ཀྱིས་མཚོན་པའི་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱང་གཞན་གཅེས་འཛིན་ལ་བརྟེན་ནས་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ཏེ། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་སེམས་ཅན་གྱི་དོན་སྒྲུབ་པར་བྱེད་པ་རེད། ད་དེ་གཞན་གཅེས་འཛིན་གྱི་ཕན་ཡོན་ཡོན་ཏན་ཆེ་ཤོས་གཅིག་འདི་བྱས། གཉིས་པ། དུས་གསུམ་གྱི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ཀྱིས་ཀྱང་གཞན་གཅེས་འཛིན་ལ་བརྟེན་ནས། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་གསུངས་པ་ནང་བཞིན་གྱི་གཞན་ཕན་གྱི་སྙིང་སྟོབས་བསམ་གྱིས་མི་ཁྱབ་པ་བསྐྱེད་ནས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཨ་ནི་འཇུག་དང་འཇུག་བཞིན་པ། སེམས་ཅན་གྱི་དོན་བསྒྲུབས་དང་སྒྲུབ་བཞིན་པ་དེ་འདྲའི་གི་བྱུང་བ་རེད། དེའི་གཞན་གཅེས་འཛིན་གྱི་ཡོན་ཏན། ད་གཞན་གཅེས་འཛིན་གྱི་ཡོན་ཏན་གསུམ་པ་དེ་ག་རེ་རེད་ལབ་ན། གཞན་གཅེས་འཛིན་བཞི་སོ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 ་གི་ཡོན་ཏན། བདག་ལས་གཞན་གལ་ཆེ་བར་ལྟ་བའི་སྒོ་ནས་གཞན་ལ་གནོད་པ་མི་བྱེད་པའི་བསམ་པ་དེ་གཞན་གཅེས་འཛིན། བསམ་པ་དེ་ཡོད་ཙང་གཞན་ལ་ཡང་གནོད་པའི་བྱ་བ་ཐམས་ཅད་བཀག། ཨ་ནི་གཞན་ལ་ཡང་གནོད་པའི་གི་བྱ་བ་ལུས་ངག་ཡིད་གསུམ་གྱི་སྡིག་པ་ཐམས་ཅད་བཀག་འགྲོ་གི་ཡོད། གཞན་ལ་ཡང་དངོས་དང་བརྒྱུད་པའི་སྒོ་ནས་གནོད་ཡག་ཚང་མ་འགག་འགྲོ་གི་འདུག་བ། ད་དེ་ནི་གཞན་གཅེས་འཛིན་གྱི་དཔེ་མཚོན་གཉིས་པ། བྱམས་པ་ཆེན་པོ་ལ་བརྟེན་ནས་གཞན་སེམས་ཅན་ཐམས་ཅད་གནས་སྐབས་དང་མཐར་ཐུག་ཀུན་ཏུ་བདེ་བ་དང་ལྡན་པར་བྱས། ཡང་གཞན་གཅེས་འཛིན་གྱི་དཔེ་མཚོན་གསུམ་པ། སྙིང་རྗེ་ཆེན་པོ་ལ་བརྟེན་ནས་གཞན་སེམས་ཅན་ཐམས་ཅད་གནས་སྐབས་དང་མཐར་ཐུག་གི་སྡུག་བསྔལ་ཐམས་ཅད་ལས་བྲལ་བར་བྱས། ད་གཞན་གཅེས་འཛིན་གྱི་དཔེ་མཚོན་བཞི་པ་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་ལ་བརྟེན་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ཐམས་ཅད་མཐར་ཕྱིན་པར་བྱས། དེ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་པ། ཇི་སྲིད་ནམ་མཁའ་མ་རྫོགས་པར་སེམས་ཅན་གྱི་དོན་སྒྲུབ་པ་ཡོང་གི་ཡོད་དེ་ཡིན་པ་ཡིན་དུས། གཞན་གཅེས་འཛིན་ཟེར་ཡ་དེ་དངོས་གནས་ཡོན་ཏན་བསམ་གྱིས་མི་ཁྱབ་པ་འདུག། ངས་གཞན་གཅེས་འཛིན་ཉམས་ལེན་རྣམ་པར་དག་པ་བྱེད་བསམ་པ་བྱེད། ད་ཡང་ཅིག་སྒོམ་མ། སྐར་མ་གཅིག་གཉིས་ཅིག་བཞག། འོ་ལགས་སོ། དེ་བྱས། ད་དེ་ནས་ས་བཅད་གཉིས་པ། གཞན་གཅེས་འཛིན་འོས་པའི་རྒྱུ་མཚན་བསམ་པ་དེ་ལ་ད་སྤྱོད་འཇུག་འདི་ཡག་པོ་འདུག་བ། དེ་ལ་ཡ་ཨ་ནི། མིག་གིས་སེམས་ཅན་མཐོང་ན་ཡང་། འདི་དག་རྣམས་ལ་བརྟེན་ནས་བདག། སངས་རྒྱས་ཉིད་དུ་འགྱུར་རོ་ཞེས། དྲང་ཞིང་བྱམས་པའི་ཚུལ་གྱིས་བལྟ། སེམས་པ་དྲང་པོ་དྲང་བཞག་གི་ཐོག་ནས་བལྟས་ན། སེམས་ཅན་ག་འདྲ་ཅིག་རང་གི་མིག་གིས་མཐོང་ན་ཡང་། སེམས་ཅན་འདི་ཐམས་ཅད་ཀྱི་བཀའ་དྲིན་ལ་བརྟེན་ནས་ང་ཅིག་གི་སངས་རྒྱས་ཀྱི་གོ་འཕང་ཐོབ་པ་སོགས་དེ་འདྲའི་གི་ད་བཀའ་དྲིན་ཆེན་པོ་བསྐྱངས་ཡོད་རེད། དེ་འདྲ་ཡིན་དུས། དེ་ཕྱིར་སེམས་ཅན་ཞིང་དང་ནི། རྒྱལ་བའི་ཞིང་ཞེས་ཐུབ་པས་གསུངས། གསུངས་པ་ནང་བཞིན། རྒྱལ་བའི་ཞིང་ཞེས་ཐུབ་པས་གསུངས། འདི་དག་མགུ་བྱེད་མང་པོ་ཞིག། འདི་ལྟར་ཕུན་ཚོགས་ཕ་རོལ་ཕྱིན། རྒྱུ་མཚན་འདི་ལ་བརྟེན་ནས་སེམས་ཅན་ཟེར་མཁན་འདི་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་ཞིང་འདྲ་པོ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སྔར་གྱི་དུས་གསུམ་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོས་ཀྱིས་སེམས་ཅན་དེ་ག་འདྲ་པོ་ཅིག་གི་སངས་རྒྱས་ཀྱི་ཞིང་ཡིན་པ་མཐོང་ནས། ཨ་ནི་ག་དུས་ཡིན་ནའི་སེམས་ཅན་དགའ་པོ་བཟོས། སེམས་ཅན་ལ་ཕན་བཏགས། དེ་འདྲས་རྐྱང་རྐྱང་བྱས་ཙང་དོན་གཉིས་མཐར་ཕྱིན་པ་བྱུང་འདུག་བ། དེ་འདྲ་ཡིན་ཙང་སེམས་ཅན་ལ་ཡ་ཨ་ནི་གཅེས་པར་འཛིན་དགོས་ཀྱི་རེད། ད་སྡོམ་རྒྱག་དུས། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་བྱེད་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ། དེ་འདྲ་སོང་ཙང་། ད་དངོས་ཡོད་གནས་ཚུལ་ལ་སེམས་ཅན་དང་སངས་རྒྱས་གཉིས་ཀ་ལ་བརྟེན་ནས་རང་ཉིད་སངས་རྒྱས་ཀྱི་གོ་འཕང་ལམ་ལྔ་ས་བཅུ་བགྲོད་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་གཅིག་པ་རེད། དེ་ཡིན་དུས་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་བཀའ་དྲིན་གྱི་ཐོག་ནས་སྐད་ཆ་བཤད་ན། སངས་རྒྱས་དང་སེམས་ཅན་གཉིས་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་ང་ཚོས་ཀྱིས་སངས་རྒྱས་དང་སེམས་ཅན་གཉིས་ལ་ཁྱད་པར་ཆེན་པོ་བྱས་ནས་སངས་རྒྱས་ཟེར་ཡ་དེ་རྩ་ཆེན་པོ་བརྩི། དེ་ལ་བརྩི་བཀུར་བྱེད། གུས་ཞབས་བྱེད། སེམས་ཅན་ཟེར་དུས་ཙམ་པ་སྣང་མེད་རྩིས་མེད་མཐོང་ཆུང་ཁྱད་གསོད་བྱེད། དེ་འདྲ་བྱས་པ་དེ་ག་རེ་ཡིན་ན་ནོར་ཤག་ད་ནས་བཟུང་སྟེ་དེ་འདྲ་མི་བྱེད་བསམ་པ་ཞིག་འོ་ད་འདུག་དགོངས་པ་ཅིག་བཞེས་དང་། འོ་ལགས་སོ། འོ་དེ་འདྲའི་བསམ་བློ་བཏང་ནས། གལ་ཏེ་ཡང་ཁ་སྐོང་སྣོན་པ་རྒྱག་མཁན་འདོད་ན་བློ་སྦྱོང་དོན་བདུན་མ་ག་ས་བློ་སྦྱོང་ཚིག་བརྒྱད་མ་དེ་ཡག་པོ་འདུག་རེད་བ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་ཆེན་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གུས་པས་བྱེད་པར་བསླབ། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་དང་ཞན། གཞན་ལ་བསམ་པ་ཐག་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་འོ་ད་དེ་འདྲའི་གི་བསམ་བློ་དེ་ཚོ་བཏང་ཡ་རེད། ད་དེ་འགྲིག་པ་བྱེད། ད་དེ་ནས་ས་བཅད་བཞི་པ་བདག་གཞན་བརྗེ་བ་ཟེར་དེ་སྒོམ་རྒྱུ་བྱས། ད་ས་བཅད་བཞི་པ་བདག་གཞན་བརྗེ་བ་སྒོམ་ཡ་དེ་ལ་ལུང་འདྲེན་མི་དགོས་པའི་ཐོག་ནས་མདོར་བསྡུས་ན། རང་གི་ཁེ་མི་འཛིན། ཕྱོགས་མི་སྐྱོང་བ། ལུས་ལོངས་སྤྱོད་དུས་གསུམ་དགེ་ཚོགས་དང་བཅས་པ་ཐམས་ཅད་སེམས་ཅན་ཁོ་ནའི་དོན་དུ་བཏང་བར་བགྱི་ཟེར་ནས་བསམ་བློ་བཏང་ཡ་དེ་རེད། ད་རང་གི་ཁེ་མི་འཛིན་ཅིང་ཕྱོགས་མི་སྐྱོང་བ་དེ་མ་ལབ་ན་ཡང་འགྲིག་གི་རེད། བདག་གི་ལུས་ལོངས་སྤྱོད་དུས་གསུམ་དགེ་ཚོགས་དང་བཅས་པ་ཐམས་ཅད་གཞན་སེམས་ཅན་ཁོ་ནའི་དོན་དུ་བཏང་བར་བྱ་ཟེར་ནས་ཅིག་བསམ་བློ་བཏང་ད་ཡ། འོ་ཡ། དེ་འགྲིག་སོང་། ད་དེ་ནས་ས་བཅད་ལྔ་པ་གཏོང་ལེན་བསྒོམས་ཏེ་སེམས་བསྐྱེད་པའོ། ད་འདི་ལ་དབུ་མ་རིན་ཆེན་ཕྲེང་བའི་གི་ཚིག་འདི་རྩ་ཆེན་པོ་ཡིན་ཙང་ངེས་པར་དུ་ཅིག་སྐྱོར་ཐུབ་ན་ཡག་པོ་རེད། ད་དེ་ལ་ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགག་མེད་གཅེས་བྱར་ཤོག་སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལས་དེ་དག་ཆེས་ཕངས་ཤོག་ཟེར་དེ་བར་དུ་སྤྱིར་བདག་གཞན་མཉམ་པ་དེ་བྱས། རེད་བ། མ་རེད། བདག་གཞན་བརྗེ་བ་དེ་བྱས། ད་འདི་བསམ་བློ་བཏང་། ཇི་ལྟར་ས་ཆུ་མེ་རླུང་ཨ་ནི་སྨན་ཨ་ནི་ཅིག་གི་ད་ཅིག་ག་རེ་ཟེར་དེ་དབེན་པའི་དགོན་པའི་གི་ཨ་ནི་ལྗོན་ཤིང་དེ་དག་གིས་རང་གཅེས་འཛིན་གྱི་བསམ་པ་སྤུ་ཙམ་མེད་པར་དུས་རྟག་ཏུ་སེམས་ཅན་ལ་ཡང་ཕན་པ་བྱས། སེམས་ཅན་རྣམས་ཀྱིས་ཀྱང་དེ་དག་ལོངས་སུ་སྤྱད། དེ་ནང་བཞིན་ང་རང་ཡིན་པ་ཡིན་ན་ཡང་རང་གཅེས་འཛིན་གྱི་བསམ་པ་སྤུ་ཙམ་མེད་པར་དུས་རྟག་ཏུ་སེམས་ཅན་ལ་ཕན་བཏགས་ཀྱི་ཡིན། སེམས་ཅན་རྣམས་ཀྱིས་ཀྱང་ང་ཨ་ནི་ལོངས་སྤྱད་བྱར་འགྱུར་བར་ཤོག་ཟེར་དུས་འདི་དང་པོ་ཞིག་བསམ་བློ་བཏང་། འོ་ཡ། ད་དེ་ནས་སྲོག་ལ་སྐྱབས་སུ་ཤོག་སོང་། ད་དེ་ནས་བདག་ལ་དེ་དག་སྡིག་སྨིན་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག་ཟེར་ནས། དེ་བསམ་བློ་ཞིག་བཏང་། ད་བདག་ལ་སེམས་ཅན་དེ་དག་ཐམས་ཅད་ཀྱི་སྡུག་བསྔལ་བདེན་པ་དང་དེ་ཡི་རྒྱུ་ཀུན་འབྱུང་བདེན་པ་ཚང་མ་ང་ལ་སྨིན་པར་ཤོག། མདོར་ན་སེམས་ཅན་དེ་དག་ལ་ཡང་ཡོད་པའི་སྐྱོན་ཚང་མ། བཀྲ་མ་ཤིས་པ་ཚང་མ་ང་ལ་ཡང་ཚུར་སྨིན་པར་ཤོག། བདག་ལ་དེ་དག་སྡིག་སྨིན་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག། ང་རང་གི་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་བསགས་བཞག་པའི་དགེ་བའི་ཡོན་ཏན། དེའི་འབྲས་བུ་བཟང་པོའི་ཡོན་ཏན། བདེ་བ་ལ་སོགས་པ། ལུས་ལོངས་སྤྱོད་ལ་སོགས་པ། གང་དང་གང་ཡོད་པ་ཐམས་ཅད་སེམས་ཅན་ལ་ཕར་སྨིན་པར་ཤོག་བྱས་ནས། བསམ་བློ་དེ་བཏང་ནས། འདི་གཞུག་གུ་རླུང་དང་སྦྱར་ནས་གཏོང་ལེན་སྒོམ་གྱི་ཡིན་ན། ཨ་ནི་ཁ་སང་ཞུས་པ་ནང་བཞིན་དང་པོ་ལེན་པ། སྙིང་རྗེ་དམིགས་པ་རྩལ་དུ་བསྟན་ནས་སེམས་ཅན་ཐམས་ཅད་ལ་སྙིང་རྗེ་ཤུགས་དྲག་བསྒོམས་ནས་སེམས་ཅན་གྱི་སྡུག་བསྔལ་རྒྱུ་དང་བཅས་པ་ཚང་མ་རང་གི་དབུགས་ཡར་ལེན་པ་དང་མཉམ་དུ། ངོ་བོ་སེམས་ཅན་གྱི་སྡུག་བསྔལ་རྒྱུ་དང་བཅས་པ་ཡིན་པ་ལ་རྣམ་པ་འོད་དཀར་པོ་བྱས་ནས། ཡར་དབུགས་རྔུབ་པ་དང་འབྲེལ་རང་ལ་ཚུར་ཐིམ་སོང་བསམ་པ་བྱས། ད་དེ་ནས་ཁ་ས་སེམས་ཅན་གྱི་སྡུག་བསྔལ་རྒྱུ་དང་བཅས་པ་ཡིན་པ་ལ་ངོ་བོ་རྒྱུ་དང་བཅས་པ་ཡིན་པ་ལ་འོད་ནག་པོ་གི་རྣམ་པ། འོད་ནག་པོའི་རྣམ་པ་བྱས་ནས་ཚུར་འཐེན་རང་ལ་སྨིན། དེ་ནས་སེམས་ཅན་སྡུག་བསྔལ་དང་བྲལ་སོང་བསམ་པའི་དགའ་བ་ཅིག་སྐྱེས། ད་དེ་ནས་གཉིས་པ། གཏོང་བའི་ཉམས་ལེན་བྱེད་ཡོང་དུས་སེམས་ཅན་ཐམས་ཅད་ལ་བྱམས་པ་ཆེན་པོ་ཤུགས་དྲག་ཅིག་སྒོམ། དེའི་གཞུག་གུ་ལ་རང་གི་ཨ་ནི་སྐྱེ་བ་ཐོག་མེད་ནས་བསགས་པའི་རྒྱུ་དགེ་བ་དང་དེའི་འབྲས་བུ་བདེ་སྐྱིད་ངོ་བོ་ཡིན་པ་ལ་རྣམ་པ་འོད་དཀར་པོ་བྱས་ནས་དབུགས་ཕར་བཏང་བ་དང་མཉམ་དུ་འོད་དཀར་པོའི་རྣམ་པ་ལ་བྱས་ནས་ཕར་ཕྱིན། སེམས་ཅན་དེ་དག་གི་སྣ་ཁུང་ནས་འཛུལ་ནས་སེམས་ཅན་དེ་དག་ལ་ཐོབ་ནས། སེམས་ཅན་དེ་ཐམས་ཅད་ཨ་ནི་བདེ་བ་དང་ལྡན་པ་བྱུང་སོང་བསམ་པ་བྱས། དགའ་བ་ཅིག་སྒོམ། ཡ་འདུག་བྱས་ནས་སྐར་མ་གཉིས་སྒོམ་ཨ། ལེན་པའི་དམིགས་པ་དེ་ལ་སྐར་མ་གཅིག་ལྷག་བྱས། དེ་ནས་གཏོང་བའི་དམིགས་པ་དེ་ལ་སྐར་མ་གཅིག་དང་ཕྱེད་ཀ་ཟེར་སྐར་མ་གསུམ་སྒོམ་ཤོག་ཨ། འོང་ལགས་སོ། འདུག་བྱས་ནས་གཏོང་ལེན་སྒོམ། ད་དེ་ནས་དེའི་གཞུག་གུ། ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་འགྲོ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་གསུངས་པ་ནང་བཞིན། དངོས་གནས་དྲང་གནས་སེམས་ཅན་བདེ་བས་ཕོངས་སྟངས། སྡུག་བསྔལ་གྱིས་མནར་སྟངས་དེ་འདྲ་ཅིག་གི་བསམ་བློ་ཅིག་བཏང་བའི་སྐབས་ལ། ད་ང་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་དགོས་པ་མ་ཟད། སངས་རྒྱས་ཟིན་པའི་རྗེས་སུ་ཡང་སེམས་ཅན་རེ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 ་གི་ཆེད་དུ་ཁམས་གསུམ་འཁོར་བ་དང་ངན་སོང་ག་བ་སྐྱེ་བ་ལེན་དགོས་ཡང་ལེན་ནས་སེམས་ཅན་ལ་ཡང་གནས་སྐབས་དང་མཐར་ཐུག་ཀུན་ཏུ་ཕན་པ་བྱེད་ཐུབ་པར་ཤོག་ཟེར་ནས་བསམ་བློ་ཞིག་བཏང་ཨ། འོ་ལགས་སོ། འོ་ད་འདི་ཡན་ཆད་ཀྱིས་གཏོང་ལེན་སྒོམ་པ་དེ་གྲུབ། ད་གཏོང་ལེན་སྒོམ་པའི་རྗེས་ལ་ད་སེམས་བསྐྱེད་དགོས་པ་རེད། ད་སེམས་བསྐྱེད་ཡ་དེ་རེད། ད་སེམས་བསྐྱེད་ཡ་དེ་ལ། མངོན་རྟོགས་རྒྱན་ལས། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། གསུངས་པ་ནང་བཞིན་འདུན་པ་གཉིས་དང་ལྡན་པའི་སེམས་ཅིག་བསྐྱེད་ཤོག་ཨ། ད་འདི་ལ་ཁ་སང་ཞུས་པ་དེ་ནང་བཞིན་བྱས་འབྲིང་པོ་དེ་བྱས་ན། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་མཐའ་དག་དང་ལྡན་པ་དང་། སྡུག་བསྔལ་མཐའ་དག་ལས་བྲལ་ཏེ་སངས་རྒྱས་ཀྱི་ས་ལ་འགོད་པར་བྱ། དེའི་ཆེད་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་བསམ་པའི་སེམས་ཡག་པོ་ཅིག་བསྐྱེད་ཤོག་ཨ། དེ་བྱས་ད་འདི་སྒང་ལ་བྱང་ཆུབ་སེམས་དཔའི་སྡོམ་པ་དང་འབྲེལ་ན། དེ་ལྟ་བུའི་བདག་གིས་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ། བདག་གིས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ནས་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཐམས་ཅད་ལ་ཡང་ཕར་ཕྱིན་དྲུག་བསྡུ་བའི་དངོས་པོ་བཞི། སྡོམ་རྒྱག་ན་ཚུལ་ཁྲིམས་རྣམ་གསུམ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བའི་ཆོས་སྡུད་པའི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། དེ་གས་དེ་ལ་ཡང་ཚུལ་བཞིན་དུ་བསླབ་ཀྱི་བསམ་པ་སེམས་ཤུགས་ཅིག་བསྐྱེད་ཨ། ཡ། ད་དེ་ནས་ཡོན་ཏན་གཞིར་གྱུར་པ་ལྷག་མ་དེ་སྐྱོར་དང་། སེམས་ཙམ་བསྐྱེད་ཀྱང་ཚུལ་ཁྲིམས་རྣམ་གསུམ་ལ། གོམས་པ་མེད་ན་བྱང་ཆུབ་མི་འགྲུབ་པ། ལེགས་པར་མཐོང་ནས་རྒྱལ་སྲས་སྡོམ་པ་ལ། བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས། ལོག་པའི་ཡུལ་ལ་གཡེང་བ་ཞི་བྱེད་ཅིང་། ཡང་དག་དོན་ལ་ཚུལ་བཞིན་དཔྱོད་པ་ཡིས། ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བའི་ལམ། མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ད་དེ་བཞག་ད་ད་ལྟ་དེ། ལོག་པའི་ཡུལ་ལ་གཡེང་བ་ཞི་བྱེད་ཅིང་ཞེས་པའི་སྐབས་ལ་ཞི་གནས་སྒོམ་པར་བྱེད་རྒྱུ་དང་། ཡང་དག་དོན་ལ་ཚུལ་བཞིན་དཔྱོད་པ་ཡིས་ཞེས་པའི་སྐབས་ལ་ལྷག་མཐོང་སྒོམ་པར་བྱེད། དེའི་གཞུག་གུ་ལ་ཞི་ལྷག་ཟུང་འབྲེལ་སྒོམ་ཡ་འདུག་སེ་ཡིན་པ་རེད། ད་ཡིན་ན་ཡང་སྐབས་འདིར་ཞི་གནས་སྒོམ་པ། ལྷག་མཐོང་སྒོམ་པ། ཞི་ལྷག་ཟུང་འབྲེལ་སྒོམ་པ་ཟེར་ཡ་འདི། ཐེག་པ་ཆེན་པོ་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་པའི་རྗེས་ལ། ཨ་ནི་གཅིག་གིས་ད་ཁྱད་པར་དུ་ཕར་ཕྱིན་ཐ་མ་གཉིས། བསམ་གཏན་གྱི་ཕར་ཕྱིན་དང་ཤེས་རབ་ཀྱི་ཕར་ཕྱིན་སྒོམ་པ་དང་འབྲེལ་ནས་ཞི་ལྷག་ཟུང་འབྲེལ་སྒོམ་ཡ་དེ་གསུངས་པ་རེད། འདི་ཡིན་དུས། སྐབས་འདིར་བཤད་པའི་ཞི་གནས་དང་ལྷག་མཐོང་ཟེར་ཡ་དེ་ཡང་གཙོ་བོ་དེ། ཨ་ནི་སྟོང་ཉིད་ལ་དམིགས་པའི་ལྷག་མཐོང་སྒོམ་ཡ་དེ། ཞི་གནས་དང་ལྷག་མཐོང་སྒོམ་ཡ་གསུང་གི་ཡོད་རེད། ད་སྟོང་ཉིད་ལ་དམིགས་པའི་ཞི་གནས་དང་ལྷག་མཐོང་སྒོམ་པར་བྱེད་པ་ལ་སྔོན་ལ། སྟོང་ཉིད་ཟེར་ན་ག་རེ་རེད། ཨ་ནི་སྟོང་པ་ཉིད་ཀྱི་ངོ་སྤྲོད། སྟོང་ཉིད་སྤྱིར་བཏང་ནས་སྟོང་ཉིད་སྒོམ་སྟངས་དེ་ཚོ་གྲས་དེ་སྔོན་ལ་ཤེས་དགོས་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ཞི་གནས་དང་ལྷག་མཐོང་གི་རྟོགས་པའི་ཡོན་ཏན་དངོས་གནས་དེ་མ་སྐྱེས་གོང་ལ། ཟབ་མོ་སྟོང་པ་ཉིད་ལ་ཐོས་བསམ་སྒོམ་པ་བྱེད་ཡ་དེ་གལ་ཆེན་པོ་ཡིན་པ་རེད། འདི་ཡིན་ཙང་ད་ད་རིང་འདི་ཟབ་མོ་སྟོང་པ་ཉིད་ཀྱི་སྐོར་མདོར་བསྡུས་ཅིག་བཤད་རྒྱུ་བྱས། ད་དེ་ད་གིན་ཁྱེད་རང་ཚོ་ཤོག་གུ་ཅིག་ཕུལ་འདུག་བ། ཤོག་གུ་གསར་པ་ཕུལ་སོང་བ། སྟོང་ཉིད་སྒོམ་ཚུལ་བསྡུས་པ་ཟེར་ཞིག་འདུག་བ། དེ་གཟིགས་ཤོག་ཨ། ཨོ་ཡ། ད་དེ་ནས་སྨྱུ་གུ་གྲ་སྒྲིག་བྱས་ཨ། སྟོང་ཉིད་སྒོམ་ཚུལ་བསྡུས་པ་ཟེར་བ་རེད། ད་སྤྱིར་བཏང་ད་ང་རང་གིས་ཡོན་ཏན་གཞིར་གྱུར་མའི་འགྲེལ་པ་ཅིག་བྲིས་པ་ཡིན། བསྡུས་འགྲེལ་དེ་ནང་ལ་བྱས་ན། ཨ་ནི། སྟོང་པ། ད་གིན་བཤད་པ་ནང་བཞིན་གྱི་ཞི་གནས་དང་ལྷག་མཐོང་དེ་འདྲ་སྒོམ་པ་ལ་སྔོན་ལ། སྟོང་ཉིད་ལ་དམིགས་པའི་ཞི་གནས་ལྷག་མཐོང་སྒོམ་པ་ལ་སྟོང་ཉིད་ཤེས་དགོས་རེད། སྟོང་ཉིད་ཀྱི་ངོ་སྤྲོད་དང་སྒོམ་ཚུལ་བསྡུས། སྒོམ་ཚུལ་མདོར་ཙམ་བཤད་པ་ཟེར་གཉིས་ཡོད། ངོ་སྤྲོད་དང་སྒོམ་ཚུལ་ཟེར་གཉིས་ཡོད་རེད། ད་ངས་འདི་ཆ་ཚང་མར་བྲིས་ནས་བཀྲམ་བསྡད་ན་ཤོག་གུ་མང་པོ་ཆགས་ཀྱི་ཡོད་ཙང་། ངས་འདི་སྒོམ་ཚུལ་འདི་རྣམ་པ་ཚོ་ལ་ཡང་བཀྲམ། ཨ་ནི་ངོ་སྤྲོད་འདི་དེ་མཉམ་དུ་ཨ་ནི་བྱེད་ཀྱི་བྱེད་ཀྱི་བྱས་ན་བསམ། ད་འདིར་མར་འགྲོ་གི་ཡིན་ད། འདིར་སྟོང་ཉིད་སྒོམ་ཚུལ་མདོར་ཙམ་བཤད་ན་བྱས་ནས་དེ་བྱས། ད་སྔོན་ལ་ད་ལྟ་མདོར་ཙམ་བཤད་ན། ད་སྟོང་ཉིད་སྒོམ་པའི་སྐབས་ལ། ད་སྟོང་ཉིད་སྒོམ་སྟངས་དེ་ལ་རྒྱས་པ་འབྲིང་བ་བསྡུས་པ་མང་པོ་ཡོད་རེད། ད་དེ་ཡང་ཨ་ནི་པའི་སེམས་ཙམ་པའི་ལུགས་ཀྱི་སྟོང་ཉིད། དབུ་མ་རང་རྒྱུད་པའི་སྟོང་ཉིད། ཐལ་འགྱུར་བའི་སྟོང་ཉིད་མང་པོ་ཡོད་རེད། ད་ད་རིང་འདི་སྙིང་པོ་བསྡུས་པ་མཐར་ཐུག་པ་དཔལ་ལྡན་ཐལ་འགྱུར་བའི་ལུགས་ཀྱི་སྟོང་ཉིད་སྒོམ་ཚུལ་དེ་གཞི་བཞག་བྱས་ནས་མར་འགྲོ་ཡ་བྱས། ད་དེ་ལ་ཐོག་མར་རང་གི་མདུན་གྱི་ནམ་མཁར་བླ་མ་ཐུབ་དབང་ངམ། ད་ལམ་རིམ་ཡོན་ཏན་གཞིར་གྱུར་མ་ལམ་རིམ་ཚོགས་ཞིང་དང་འབྲེལ་ནས་བསྒོམ་ན། བླ་མ་ཐུབ་པའི་དབང་པོ་ཁོ་རང་བསྒོམས་ནས་ཨ་ནི་སྟོང་ཉིད་བསྒོམ་ན་འགྲིག་གི་ཡོད་རེད། ཡང་ན་བླ་མ་ཡི་དམ་ཟེར་ཡ་དེ་ཡང་ང་རང་ཚོ་མི་མང་གི་ནང་ལ་འགའ་ཤས་རང་རང་གི་དྲིན་ཅན་རྩ་བའི་བླ་མ་དང་སོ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 འི་ཐུན་མོང་མ་ཡིན་པའི་ཡི་དམ་ཡོད་རེད་བ། ཁ་ཤས་འཇམ་པའི་དབྱངས། ཁ་ཤས་སྤྱན་རས་གཟིགས། ཁ་ཤས་ཕྱག་ན་རྡོ་རྗེ། ཁ་ཤས་རྗེ་བཙུན་སྒྲོལ་མ། བླ་མའི་གི་ཐོག་ལ་ཡིན་ན་ཡང་གསང་བདེ་འཇིགས་གསུམ་ལ་སོགས་པ། ང་ཚོ་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་སོ་སོ་སོའི་ཡི་དམ་ཡོད་རེད་བ། ཨ་ནི་ཁ་ཤས་རྣལ་འབྱོར་མ་ཡོད་རེད་བ། འོ་ད་ག་རང་བསྒོམ་ན་འགྲིག་གི་རེད། བླ་མ་དང་རྣལ་འབྱོར་མ་ཡི་དམ་དབྱེར་མེད་དུ་བྱས་ནས་མདུན་ལ་ཡག་པོ་བསྒོམ་གསོལ་བ་བཏབ། ཡང་འགའ་ཤས་དེ་འདྲས་འདུག་གཅིག་གིས་གུ་རུ་རིན་པོ་ཆེ་ལ་དད་པ། རྗེ་ཙོང་ཁ་པ་ལ་དད་པ། ཨ་ནི་སོ་སོ་སོ་གི་ད་ཆོས་བརྒྱུད་སོ་སོ་གི་ཨ་ནི་བསྟན་པའི་བདག་པོ་ད་དེ་ལ་ཡང་ཞེ་པོ་ཅིག་གི་དད་པ་བྱེད་མཁན་འདུག་བ། དེ་ཡིན་ན་ཡང་སོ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 འི་གི་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ཡིན་པ་ལ་རྣམ་པ་དེ་གུ་རུ་རིན་པོ་ཆེ་ཙོང་ཁ་པ་ཨེ་འདྲས་བསྒོམ་བཞག་ན་ཡང་འགྲིག་ཡོད་རེད། ཡང་ན་བླ་མ་ཡི་དམ། ཡང་ན་དམིགས་བསལ་དུ་ཟེར་ཡ་དེ་ད། ཟབ་མོ་སྟོང་པ་ཉིད་དེ་ཤེས་རབ་ཀྱིས་བསྒོམ་དགོས་པ་ཡིན་དུས་ཤེས་རབ་ཀྱི་ལྷ་མཆོག་འཇམ་པའི་དབྱངས་ཡིན་ཙང་། ངོ་བོ་བླ་མ་ཡིན་པ་ལ་རྣམ་པ་འཇམ་པའི་དབྱངས་དམིགས་བསལ་གསལ་བཏབ་ནས་ཡང་བསྒོམ་ན་ཡང་འགྲིག་གི་རེད། ད་ད་རིང་ང་ཚོ་དེ་བླ་མ་འཇམ་པའི་དབྱངས་བསྒོམས་ནས་བྱས་དེ་ཡིན་པའི་དབང་དུ་བཏང་ན། ཡང་ན་དམིགས་བསལ་དུ་བླ་མ་རྗེ་བཙུན་འཇམ་པའི་དབྱངས་སྐྱབས་གསུམ་ཀུན་འདུས་སུ་བསྒོམས་ནས། སྐྱབས་སེམས་ཀྱི་ཀུན་སློང་བཅོས། ད་དང་པོ། ཁ་སོ་རེ་ནང་པ་སངས་རྒྱས་པའི་སྒོམ་ཉམས་ལེན་ཐེག་པ་ཆེན་པོའི་སྒོམ་ཉམས་ལེན་ག་འདྲས་བྱས་ན་ཡང་སྐྱབས་སེམས་ཀྱི་ཀུན་སློང་དེ་སྔོན་ལ་བཅོས། དེ་ནས་གང་བློ་མའི་སྒོ་ནས་ཤེས་རབ་སྒྲུབ་སྐོར་གྱི་དམིགས་པ། ད་རྗེ་བཙུན་འཇམ་པའི་དབྱངས་བསྒོམ་པའི་དབང་དུ་བཏང་ན་ཨ་ནི། རྗེ་བཙུན་འཇམ་པའི་དབྱངས་ཀྱི་བསྟོད་པ་བྱིན་རླབས་ཅན། གང་གིས་བློ་གྲོས་དྲི་ཉིད་དེ་དག་ཉིད་དང་རྣམ་དག་ཟེར་དེ་རེ་མ་བྱས་ནས་བསྟོད་པ་འདོན་ནས། ཨ་ནི་ཨོཾ་ཨ་ར་པ་ཙ་བསགས་པའི་ཁ་ཐུག་དེ་ལ་ཨ་ནི་སྔོན་མ་ངས་ཁྱེད་རང་ཚོ་བསླབ་ཡོད་པ། ཨ་ནི་ཤེས་རབ་ཆེ་བ། ཤེས་རབ་གསལ་བ། མྱུར་བ། ཟབ་པ། འཆད་པ། རྩོད་པ། རྩོམ་པ། དེ་འདྲའི་གི་ཤེས་རབ་སྒྲུབ་སྐོར་གྱི་དམིགས་པ་དེ་ཚོ་བྱས་ནས། དེ་ནས་འདིའི་གཞུག་གུ་དེ་ལ་ཤེས་རབ་སྒྲུབ་སྐོར་གྱི་དམིགས་པ་དང་། སྟོང་ཉིད་ལྟ་བ་རིན་པོ་ཆེ་ཞེས་སོགས་ལ་རེད། དེ་ལམ་སང་མ་རེད། ཤེས་རབ་སྒྲུབ་སྐོར་གྱི་དམིགས་པ་ཚར་ནས་ཙན་དན་གོས་ཀྱིས་ཁྱད་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་དང་། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། ཐོས་བསམ་སྒོམ་པའི་ཤེས་རབ་འཕེལ་དུ་གསོལ། འཆད་རྩོད་རྩོམ་པའི་བློ་གྲོས་རྒྱས་སུ་གསོལ། མཆོག་དང་ཐུན་མོང་དངོས་གྲུབ་སྩོལ། མྱུར་དུ་ཁྱེད་རང་ལྟ་བུར་བྱིན་གྱིས་རློབས། ཟེར་ནམ་རྒྱུན་གྱི་སྨོན་ལམ་དེ་བརྒྱབ། ད་དམིགས་བསལ་གྱི་སྟོང་ཉིད་སྒོམ་གྱི་ཡོད་ཙང་སྟོང་ཉིད་ཀྱི་ལྟ་བ་སྐྱེ་བའི་ཆེད་དུ་སྨོན་ལམ་བརྒྱབ་ནས། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་བར་གྱུར་ཅིག་སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག་འདུག་སེ་མར་སྒོམ། ད་མ་འོངས་པ་སྔགས་དང་འབྲེལ་ནས་རྣལ་འབྱོར་བླ་མེད་ཀྱི་བསྐྱེད་རྫོགས་དང་འབྲེལ་ནས་སྟོང་ཉིད་བསྒོམ་ན། འོད་གསལ་རྣམ་གཉིས་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག་ཟེར་ནས་ཚིག་བསྒྱུར་ནས་ཨ་ནི་སྨོན་ལམ་བརྒྱབ་ན་ཡང་ཡག་པོ་ཡོད་རེད། འོ་ད་འདུག་བྱས་ནས། ད་ད་ལྟ་ང་ཚོ་མདོ་སྔགས་ཐུན་མོང་གཞི་བཞག་བྱས་ན། སྟོང་ཉིད་ལྟ་བ་རིན་པོ་ཆེ་ཞེས་སོགས་ཀྱི་སྒོ་ནས་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་བར་གསོལ་འདེབས་བྱ། འདི་བར་དུ་པེན་སིལ་གྱི་རྟགས་བསྐྱོན་པ། ད་འདི་སྔོན་འགྲོ་དེ་བྱས། སྟོང་ཉིད་སྒོམ་པའི་སྐབས་ལ་སྔོན་འགྲོ་སྐྱབས་སེམས་ཀྱི་ཀུན་སློང་བཅོས་པ་ནས་གསོལ་འདེབས་བར་དུ་དེ་བྱས། ད་དེ་ནས་འདི་གཞུག་གུ། དེ་ནས་དངོས་གཞི་ལ་བྱས། ད་ངས་ཡང་ད་དེ་དངོས་གཞི་གི་ནང་ལ། མདོ་ལས་བདག་ཅེས་བྱ་བ་བདུད་ཀྱི་སེམས་ལབ་འདུག་བ། ད་འདི་སྒོམ་པའི་རིམ་པ་བྱས་ན་ཁ་ཐུག་འདི་བྱས། ད་ད་ལྟ་ཡང་ང་ཚོ་ངོ་སྤྲོད་དེ་བྱེད་དགོས་རེད་བ། ད་ངོ་སྤྲོད་བྱེད་སྟངས་འདི་ཨ་ནི་མདོར་བསྡུས་ཅིག་བྱེད་ཀྱི་ཡིན། ད་ཨ་ལས་ཁྱེད་ཚོ་དཔེ་ཆ་མ་ལྟ། དཔེ་ཆ་ལྟ་ཟེར་དུས་ལྟ་རྒྱུ་བྱེད། ཨ་ད་མ་ལྟ། ད་ང་ལ་ཡག་པོ་ཞིག་ཉན་ཨ། ངས་རྒྱས་པོ་བཤད་ཀྱི་མེད། ད་རིང་ངས་མདོར་བསྡུས་ཅིག་རྡོག་རྡོག་ཅིག་བཤད་ཀྱི་ཡིན་ད། ད་དང་པོ་དེ་འདྲ་རེད་ཤག་ནང་པ་སངས་རྒྱས་པའི་སྟོང་ཉིད་ཀྱི་ལྟ་བ་སྒོམ་ ཞེས་པའི་སྟོང་ཉིད་ཀྱི་ལྟ་བ་དེ་ག་འདྲ་ཅིག་ཡིན་པ་དང་སྒོམ་ཚུལ་ག་འདྲ་ཅིག་ཡིན་པ་ཟེར་དེ་དང་པོ་ང་ཚོ་ཐག་ཆོད་པ་ཅིག་དགོས་རེད། ད་འདི་ཐག་ཆོད་པ་དེ་དགོས་ཡས་དེ་ཡག་ཤོས་དེ་ཤེས་རབ་སྙིང་པོ་རེད། ཤེས་རབ་སྙིང་པོ་གི་སྐབས་ལ་བདག་ཅག་གི་སྟོན་པའི་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ཤཱ་རིའི་བུས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྟོང་པ་ཉིད་ག་འདྲས་སྒོམ་དགོས་རེད་ཟེར་ནས་ཤེས་ཀྱི་མེད་པ་འདྲ་པོ་ཅིག་གི་ཐོག་ནས་ཤེས་པའི་ཆེད་དུ་འཕགས་པ་སྤྱན་རས་གཟིགས་ལ་ཡང་བཀའ་འདྲི་ཞུ་གི་འདུག་བ། རེད་བ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཇི་ལྟར་བསླབ་པར་བྱ་ཟེར་བཀའ་འདྲི་ཞུ་གི་འདུག་བ། དེ་ཡང་དེའི་ཁ་ཐུག་དེ་ལ་འཕགས་པ་སྤྱན་རས་གཟིགས་ཡིན་ན་ཡང་རང་སྟོབས་ཀྱིས་མ་ཡིན་པ། བདག་ཅག་གི་སྟོན་པ་ཟབ་མོ་སྟོང་པ་ཉིད་ལ་མཉམ་པར་བཞག་ནས་དེའི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ཤཱ་རིའི་བུ་ལ་ལན་རྒྱག་གི་འདུག་བ། བྱས་ཙང་ལན་རྒྱག་ཡོང་དུས་རྡོག་རྡོག་དེ་ལ་ག་འདྲས་ལན་བསྐྱོན་ཡོད་རེད་ལབ་ན། ཨ་ནི་ཤཱ་རིའི་བུ། ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་འདི་ལྟར་བསླབ་པར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལ་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལ་ཡང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་ལ་སྟོང་པའོ། དེ་གསུངས་འདུག་བ། ད་ཚིག་རྐང་དང་པོ་དེ་རེད། གལ་ཆེ་ཤོས་དེ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་གསུངས་རེད། བྱས་ཙང་ད་ནང་པ་སངས་རྒྱས་པའི་གི་སྟོང་ཉིད་ཟེར་ཡས་དེ་ག་འདྲ་ཅིག་རེད། སྟོང་ཉིད་སྒོམ་སྟངས་ག་འདྲ་རེད་ལབ་ན། ཁུངས་ཡོད་ན་མེད་ན་དེ། འོ་དེ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་ཟེར་དེ་རེད་ད། དེ་ལབ་དུས་ཕུང་པོ་ལྔ་པོ་ཟེར་ཡ་དེ་དཔེར་ན་ང་ཚོ་ལ་ཡ་ཆ་བཞག་ན་འགྲོ་བ་མི་གི་ཨ་ནི་ཕུང་པོ་ལྔ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ། ཕུང་པོ་ལྔ་ཡོད་རེད། ད་ཚུར་སྡོམ་བརྒྱབ་པ་ཡིན་ན་ལུས་དང་སེམས་གཉིས་རེད་སོང་ང་། རྒྱས་པར་བྱས་ན་ཕུང་པོ་ལྔ། ཚུར་བསྡུས་ན་ལུས་དང་སེམས་གཉིས་དེ་རེད། བྱས་ཙང་ད་ང་རང་ཚོ་གི་ཕུང་པོ་ལྔ་ཟེར་ན་ཡང་འདྲ། ལུས་དང་སེམས་ཟེར་ན་ཡང་འདྲ། དེ་འདྲའི་གི་ཕུང་པོ་ལྔ་དང་ལུས་དང་སེམས་ཟེར་མཁན་འདི་ག་རེ་རེད་ལབ་ན། ང་རང་ཚོ་མི་འདྲ་བོ་བྱས་ན་མིའི་ཕུང་པོ་ལྔ་དང་མིའི་ལུས་དང་སེམས་དེ་ག་རེ་རེད་ལབ་ན། མི་གི་མི་ཟེར་ནས་མིང་བཏགས་ས་གི་གདགས་གཞི་རེད། གདགས་གཞི། ཧ་གོ་སོང་ཨ། མིང་བཏགས་ས་གི་གདགས་གཞི་རེད། དཔེར་ཆ་བཞག་པ་ཡིན་ན། ཨ་ནི་མིའི་གཟུགས་པོ་ཡིན་པ་ལ་བུ་འདྲ་བོ་ཅིག་ཨ་ནི་སྤུ་གུ་སྐྱེས། བླ་མ་གཅིག་རྩ་ལ་ཕྱིན་བྱས་མིང་གནང་རོགས་གནང་ཞུས་པ་ཡིན་ན། ཨ་ནི་ཕ་གི་དེ་ལ་ཅིག་བུ་ཡིན་པ་ཡིན་ན། ཨ་ནི་བུ་གི་མིང་དང་འབྲེལ་ནས་བཀྲ་ཤིས་ཟླ་བ། བསྟན་འཛིན་དོན་གྲུབ་ཟེར་འབྲི་གི་འདུག་བ། བུ་མོ་འདྲ་པོ་ཅིག་གི་གཟུགས་པོ་ཅིག་ཁྱེར་ནས་ཕྱིན་ནས་ཕ་གི་ལ་མིང་བཏགས་རོགས་བྱེད་ལབ་ན། ཨ་ནི་བསྟན་འཛིན་སྒྲོལ་མ། ཟླ་བ་བུ་ཁྲིད་ཟེར་གྱི་མིང་ཅིག་བཏགས་ཀྱི་འདུག་བ། བྱས་ཙང་ཀ་ཕུང་པོ་ལ་བརྟེན་ནས་འདི་དང་འདི་ཟེར་བཏགས་ཀྱི་ཡོད་ད། ཧ་གོ་སོང་ང་། དེ་འདྲ་ཡིན་ཙང་ལུས་དང་སེམས་ཟེར་ན་ཡང་འདྲ། ཕུང་པོ་ལྔ་ཟེར་ཡ་དེ་ང་རང་ཚོ་མིའི་ལུས་སེམས་དང་མིའི་ཕུང་པོ་ལྔ་དེ་མི་གི་མིང་བཏགས་ས། མི་ཟེར་ནས་གདགས་ས་གི་གཞི་ཡིན་ཙང་གདགས་གཞི་ཕུང་པོ་ལྔ། གདགས་གཞི་ལུས་སེམས་དེ་བྱས། ད་གདགས་གཞི་ཕུང་པོ་ལྔ་དེ་འདི་ཡིན་དུས་ཤེས་རབ་སྙིང་པོ་ནང་ལ་ཕུང་པོ་ལྔ་པོ་དེ་དག་ཀྱང་ཟེར་ཀྱང་སྒྲ་ཅིག་བཅུག་འདུག་བ། དེ་ལ་ཡང་ཨ་ནི་བླ་མ་སྤྱན་རས་གཟིགས་ཀྱིས་གསུངས་པ་ནང་བཞིན་བོད་ཀྱི་མཁས་པའི་འགྱུར་ནང་ལ་ཀྱང་སྒྲ་ཡོད་རེད། དེ་གནད་འགག་ཆེན་པོ་རེད། ད་ག་རེ་ཟེར་ན། ཕུང་པོ་ལྔ་ལབ་ཚར་དུས་ཕུང་པོ་ལྔ་དེ་གང་ཟག་གི་གདགས་གཞི་བྱས། གང་ཟག་གི་གདགས་གཞི་ཕུང་པོ་ལྔ་ལ་བརྟེན་ནས་བཏགས་པའི་གང་ཟག་ཅིག་ཡོད་རེད་བ། འོ་དེ་ལ་བཏགས་ཆོས་ཟེར་བ་རེད། བཏགས་ཆོས་གང་ཟག་གདགས་གཞི་ཕུང་པོ་ལྔ། བཏགས་ཆོས་གང་ཟག་བྱས་ཙང་། ཕུང་པོ་ལྔ་པོ་དེ་དག་ཀྱང་ཞེས་ནས་གསུངས་ཡོང་དུས་ཆོས་ཅན་གཉིས་ཡོད་རེད། གདགས་གཞི་ཕུང་པོ་ལྔ་དང་བཏགས་ཆོས་ཕུང་པོ་ལྔ་ལ་བརྟེན་ནས་བཏགས་པའི་གང་ཟག་གཉིས་རེད། ཕུང་པོ་ལྔ་པོ་དེ་དག་ཀྱང་ཡོད་མ་རེད་མ་གསུངས་པ་བྱས། རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ། རང་བཞིན་གྱིས་སྟོང་པ། རང་བཞིན་གྱིས་ཡོད་མ་རེད། རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ། དེ་གསུངས་རེད། བྱས་ཙང་ད་དོན་དག་མདོར་བསྡུས་ན། ཕུང་པོ་ལྔ་ལ་བརྟེན་ནས་བཏགས་པའི་བདག་གང་ཟག་ཡང་རང་དབང་གིས་ཡོད་མ་རེད། རང་དབང་གིས་མེད་པ། གང་ཟག་བཏགས་ས་ཀྱི་གདགས་གཞི་ཕུང་པོ་དེ་ཡང་རང་བཞིན་གྱིས་ཡོད་མ་རེད། རང་དབང་གིས་ཡོད་མ་རེད། རང་དབང་གིས་མེད་པའི་སྟོང་པ། དེའི་ཁ་ཐུག་དེ་ལ་སྟོང་ཉིད་གཉིས་གསུངས་འདུག་བ། གདགས་གཞི་ཕུང་པོའི་སྟེང་གི་སྟོང་ཉིད་དེ་ཆོས་ཀྱི་བདག་མེད། བཏགས་ཆོས་གང་ཟག་གི་སྟེང་གི་སྟོང་ཉིད་དེ་གང་ཟག་གི་བདག་མེད། གང་ཟག་གི་བདག་མེད་དེ་གང་ཟག་གི་སྟེང་གི་སྟོང་ཉིད། ཕུང་པོ་ལ་སོགས་པའི་ཆོས་ཀྱི་སྟེང་གི་སྟོང་ཉིད་དེ་ཆོས་ཀྱི་བདག་མེད། འདུག་བྱས་ནས་བདག་མེད་གཉིས་སྟོང་ཉིད་གཉིས་གསུངས་རེད། ད་གསལ་པོ་རེད་སོང་ཨ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ་ཟེར་ནས། སྟོང་ཉིད་ངོ་མ་དེ་ད་དེ་རེད་ད། དེ་ལྟ་དགོས་ཀྱི་ཡོད་པ་ཡིན་ཙང་ལྟའོ་གསུངས་ད། དེ་བར་དུ་འགྲིག་སོང་ཨ། ད་དེ་བར་དུ་གསུངས་ཡོང་དུས་ཡ། ཕུང་པོ་ལྔ་ལ་བརྟེན་ནས་བཏགས་པའི་བདག་གང་ཟག་རང་བཞིན་མེད་པར་ལྟ་གསུངས་ཤག་ཕུང་པོ་དེ་ཡང་རང་བཞིན་མེད་པར་ལྟ་གསུངས་ཤག་ལྟ་ལུགས་ལྟ་སྟངས་འགྲེལ་བཤད་མི་འདུག་བ། ཧ་གོ་སོང་ཨ། ལྟ་ལུགས་ལྟ་སྟངས་ཀྱི་འགྲེལ་བཤད་དེ་རྒྱག་མི་འདུག་བ། ད་ལྟ་ལུགས་ལྟ་སྟངས་ཀྱི་འགྲེལ་བཤད་དེ་སྤྱིར་བཏང་ནས་ག་རེ་ཟེར་དགོས་རེད། བཀའ་འགྱུར་གྱི་ནང་ལ་མང་པོ་ཡོད་རེད། ཡིན་ན་ཡང་ཉན་ཐོས་རང་རྒྱལ་ཐེག་ཆེན། དབུ་མ་ཐལ་འགྱུར་བའི་ལུགས་ལ་ཉན་ཐོས་རང་རྒྱལ་ཐེག་ཆེན་འཕགས་པ་ཡིན་ན་ངེས་པར་དུ་སྟོང་ཉིད་རྟོགས་དགོས་རེད། དེ་ཡིན་པ་ཡིན་ཙང་དེ་འདྲའི་སྟོང་ཉིད་ཀྱི་རྟོགས་སྟངས་དེ་ཨ་ནི་ཁ་གསལ་ལ་དང་གོ་བདེ་བ་གཅིག་དེ། བཅོམ་ལྡན་འདས་རང་གིས་གསུངས་ཡོད་རེད། ད་བཅོམ་ལྡན་འདས་ཀྱི་གསུང་སྟངས་དེ་ཡང་ཧ་ལས་པ་ཅིག་གསུངས་ཡོད་རེད། སྔོན་མ་ང་འདི་གོ་བ་ཞེ་དྲག་མ་བྱུང་། གཞུང་མ་བླ་མ་སྤྱན་རས་གཟིགས་ཀྱིས་འདི་གལ་ཆེན་པོ་རེད་གསུངས་ནས་ང་བློ་འཛིན་བྱས་ནས་ད་ངས་རྟག་པར་འདི་སྒོམ་བསྡད་ཀྱི་ཡོད་རེད། དུས་ཚོད་མེད་དུས་མདོར་བསྡུས་བྱས་འདི་སྒོམ། རྒྱས་པ་ཡོད་དུས་ལྷོད་ལྷོད་བྱས་ནས་སྒོམ། བྱས་ཙང་ད་འདི་ག་རེ་རེད། ཕུང་པོ་ལྔ་པོ་དེ་དག་ཡང་རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ་གསུངས་རེད་བ། ལྟ་ལུགས་ལྟ་སྟངས་ག་རེ་ཟེར་དུས་བཅོམ་ལྡན་འདས་རང་གི་གསུང་བྱིན་རླབས་ཅན་ད་དེ་ངས་བཀོད་འདུག་བ། མདོ་ལས་ད་གཟིགས་ཨ། བདག་ཅེས་བྱ་བ་བདུད་ཀྱི་སེམས། དེ་ནི་ལྟ་བར་གྱུར་པ་ཡིས། འདུ་བྱེད་ཕུང་པོ་འདི་སྟོང་སྟེ། དེ་ལ་བདག་ནི་ཡོད་མ་ཡིན། ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་བརྗོད་པ་ལྟར། དེ་བཞིན་ཕུང་པོ་རྣམས་བརྟེན་ནས། ཀུན་རྫོབ་སེམས་ཅན་ཞེས་བྱ་བའོ། ཞེས་གསུངས་པ་ལྟར། ད་ལྟ་ལུགས་ལྟ་སྟངས་འདི་རེད། ད་རྡོག་རྡོག་དེ། གོ་བདེ་ཤོས་སྙིང་པོ་བསྡུས་པ་དེ་ཧ་གོ་སོང་ཨ། ད་ལྟ་ལུགས་ལྟ་སྟངས་འདི་ཡིན་ན། འདིའི་ནང་ལ་བཅོམ་ལྡན་འདས་ཀྱི་བདག་མེད་ལྟ་སྟངས་དེ། སྟོང་ཉིད་ལྟ་སྟངས་དེ། སྟོང་ཉིད་སྒོམ་སྟངས་དེ་ག་འདྲ་ཅིག་གསུངས་རེད་ལབ་དུས། དང་པོ་ཉིད་ལ་དགག་བྱ་ངོས་འཛིན་དེ་གསུངས། དེའི་གཞུག་གུ་ལ་དེ་འདྲས་དེ་གང་ཟག་གི་སྟེང་དུ་ཡོད་དམ་མེད། དོན་དམ་ལ་དཔྱོད་པའི་བློས་དཔྱད་པ་བྱས། དཔྱད་པ་བྱེད་སྟངས་དེ་ལ་ཨ་ནི་བདག་དེ་ཕུང་པོ་དང་གཅིག་ཏུ་ཡང་མི་འདུག་བདག་དེ་ཕུང་པོ་ལས་ངོ་བོ་ཐ་དད་ཡང་མི་འདུག་ཟེར་ནས་གཅིག་དང་ཐ་དད་ཀྱི་སྒོ་ནས་དཔྱད་པ་བྱེད་སྟངས་དེ་གསུངས། གསུངས་ནས་ད་བདག་ཟེར་ཡ་དེ་བདག་འཛིན་གྱི་ཨ་ནི་ཡུལ་གྱི་ངོས་ནས་ཡོད་པ། ཕུང་པོའི་སྟེང་ནས་ཡོད་པ་འདྲ་བོ་ཅིག་འཛིན་འདུག་སྟེ། དོན་ལ་བདག་ཟེར་མཁན་དེ་ཕུང་པོའི་སྟེང་ནས་མི་འདུག་ཨ། བདག་ཟེར་མཁན་དེ་ཡུལ་གྱི་ངོས་ནས་མི་འདུག་ཨ་ཟེར་ཐག་བཅད་ཡོང་དུས། བདག་རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ་ཟེར་ཏེ་ཆགས་རེད་ད། ཧ་གོ་སོང་ཨ། བྱས་ཙང་འདི་ཡིན་དུས་དཔྱད་པ་བྱེད་སྟངས་གསུངས། དེ་ནས་ཐ་མ་དེ་ལ་བདག་བཙལ་ག་འགྲོ་ནས་རྒྱུ་ནི་མེད་ན་ད་བདག་མེད་པ་ཆགས་ཀྱི་འདུག་ཟེར་ན་མ་རེད་ད། བདག་ཡོད་རེད། ཡོད་སྟངས་ག་རེ་ཟེར་དུས། ཨ་ནི་མིང་དང་རྟོག་པས་བཏགས་ཙམ་དུ་ཡོད་རེད། ཀུན་རྫོབ་ཏུ་ཡོད་རེད། ད་མདོར་བསྡུས་ན་བདག་དོན་དམ་དུ་མེད། ཀུན་རྫོབ་ཏུ་ཡོད་རེད། བདེན་པ་གཉིས་དང་འབྲེལ་ནས་སྟོང་ཉིད་ལྟ་སྟངས་ཅིག་གསུངས་འདུག་བ། ད་ཁྱེད་རང་ཚོ་ཉན་ཨ། བདེན་པ་གཉིས་དང་འབྲེལ་ནས་སྟོང་པ་ཉིད་ལྟ་སྟངས། ཧ་ལས་པའི་ད། ད་འདི་འགྲེལ་བཤད་འདི་ན་ཡོད་དེ་ཟེར་ཡ་དེ། ཀུན་རྫོབ་སེམས་ཅན་ཞེས་བྱའོ་ཞེས་གསུངས་པ་ལྟར། ད་བྱུང་ན་ཁྱེད་རང་ཚོ་ཏོག་ཙམ་ཅིག་རིག་པ་ཡོད་མཁན་ཚོ་འདི་བློ་འཛིན་གནང་ཨ། རེད་སོང་ཨ། ལྷག་པར་དུ་ད་ལྟ་དགུང་ལོ་གཞོན་པ། ནམ་ཞག་རྒྱུན་དུ་ནས་དོ་སྣང་སྤྲད་མཁན་ཚོ་འདི་བློ་འཛིན་གནང་། སངས་རྒྱས་བཅོམ་ལྡན་འདས་ལ་གསོལ་བ་ཡག་པོ་བཏབ་སྒོམ་དང་། སྟོང་ཉིད་ལ་ག་རེ་བྱེད་ནས་གོ་བ་ཡག་པོ་ཅིག་སླེབས་ཀྱི་རེད། ད་འདིར་མ་ཅིག་ཞུས་ན། ཞེས་བྱའོ་ཞེས་གསུངས་པ་ལྟར་བྱས། ད་ངས་དེ་ཨང་ཀི་བྲིས་ཡོད། ཚིག་འདི་གི་བསམ་བློ་བཏང་སྟངས་དེ། ཨང་ཀི་དང་པོ། ང་ཚོའི་རྒྱུད་ལ་ཡོད་པའི་བདག་འཛིན་ཞེས་པ་ནི། ད་ལྟ་ཡ་གི་སྒང་ལ། བདག་ཅེས་བྱ་བ་བདུད་ཀྱི་སེམས། དེ་ནི་ལྟ་བར་གྱུར་པ་ཡིན་ཟེར་གྱི་འདུག་བ། འོ་འདི་གི་དགག་བྱ་ངོས་འཛིན་གྱི་ཡོད་རེད། དགག་བྱ་ངོས། ག་འདྲ་རེད་ཟེར་ན། ང་ཚོའི་རྒྱུད་ལ་ཡོད་པའི་བདག་འཛིན། ད་འདི་བདག་འཛིན་ཟེར་མཁན་འདི་ག་འདྲ་ཅིག་ལ་ཟེར་གྱི་རེད། འདི་ཤེས་དགོས་རེད་བ། རེད་བ། བདག་ཤེས་བྱ་ལ་ཡོད་པ་དེ་འཛིན་པ་དེ་བདག་འཛིན་རེད། བདག་རང་དབང་གིས་ཡོད་པ་འཛིན་པ་བདག་འཛིན་རེད་ཟེར་ན། བདག་རང་དབང་གིས་ཡོད་པ་འཛིན་པ་དེ་རེད་བ། དེ་ཡིན་དུས་དེ། བདག་འཛིན་ཞེས་པ་ནི་བདག་རང་དབང་གིས་ཡོད་པར་འཛིན་པའམ། བདག་རང་ངོས་ནས་ཡོད་པར་འཛིན་པ་ལ་བརྗོད་པ་ཡིན་ཅིང་། དེ་བར་དུ་བདག་འཛིན་ངོ་སྤྲོད་བྱས། ད་དེ་འདྲའི་གི་བདག་འཛིན་དེ་ངོ་སྤྲོད་བྱས་ནས། དེ་ལ་བདག་འཛིན་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་དེ་ཡག་པོ་དོ་སྣང་སྤྲད་ཨ། བདག་དེ་ཕུང་པོ་རང་གི་ངོས་ནས་ཡོད་པར་འཛིན་པའམ། གདགས་གཞི་ཕུང་པོའི་སྟེང་ནས་ཚུར་ཡོད་པར་འཛིན་པས་ན་བདག་འཛིན་ཞེས་བྱ། དེ་རེད་ད། བདག་རང་ངོས་ནས་ཡོད་པར་འཛིན་པ་ལ་བདག་འཛིན་ལབ་དགོས་ཡ་དེ་ག་རེ་རེད་ཟེར་ན། དེ་གི་བདག་དེ་ཡུལ་གྱི་ངོས་ནས་ཚུར་ཡོད་པ་ཟེར་ཡ་དེ། བདག་འཛིན་གྱིས་ག་འདྲས་འཛིན་གྱི་འདུག་བརྟག་དཔྱད་བྱེད་ད། དཔེར་ན་ཆ་བཞག་ན་བཀྲ་ཤིས་རང་ངོས་ནས་ཡོད་པ་ག་འདྲས་འཛིན་གྱི་འདུག་ཟེར་ན། བཀྲ་ཤིས་དེ་བཀྲ་ཤིས་ཀྱི་ལུས་དང་སེམས་ཀྱི་ཕུང་པོའི་སྟེང་ནས་ཚུར་ཡོད་པ་འདྲ་པོ་ཅིག་འཛིན་གྱི་ཡོད་རེད། ལུས་ཀྱི་ཐོག་ནས་ཚུར་ཡོད་པ་འཛིན་པའི་རྟགས་དེ། བཀྲ་ཤིས་དཀར་པོ་ལབ་དུས་ཙམ་པ་གཟུགས་པོ་ཁོ་རང་སྒང་ནས་བཀྲ་ཤིས་བློ་ལ་ཤར་གྱི་ཡོད་རེད། བཀྲ་ཤིས་དེ་བཟང་པོ་ཞེ་པོ་ཡོད་རེད། དཔེ་ཡག་པོ་ཡོད་རེད་ལབ་ན་སེམས་པ་བཟང་པོའི་སྒང་ནས་འཛིན་གྱི་ཡོད་རེད། རེད་སོང་ཨ། སྤྱིར་བཏང་ནས་འདི་བཀྲ་ཤིས་རེད་ལབ་ན་ལུས་དང་སེམས་ཚོགས་པ་བཏང་ནས་འཛིན་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་བཀྲ་ཤིས་ཟེར་ནས་བཀྲ་ཤིས་རང་ངོས་ནས་ཡོད་པར་འཛིན་སྟངས་དེ་ལ་སྐབས་རེ་བཀྲ་ཤིས་ཀྱི་གཟུགས་པོའི་སྟེང་ནས་ཡོད་པ་འདྲ་བོ། སྐབས་རེ་བཀྲ་ཤིས་ཀྱི་སེམས་ཀྱི་སྟེང་ནས་ཡོད་པ་འདྲ་བོ། སྐབས་རེ་བཀྲ་ཤིས་ཀྱི་ལུས་སེམས་ཚོགས་པའི་སྟེང་ནས་ཡོད་པ་འདྲ་བོ་དེ་འདྲ་འཛིན་གྱི་ཡོད། དེ་འདྲའི་འཛིན་པ་དེ་ལ་ཨ་ནི་བཀྲ་ཤིས་རང་ངོས་ནས་ཡོད་པར་འཛིན་པ། བཀྲ་ཤིས་ཡུལ་གྱི་ངོས་ནས་ཡོད་པར་འཛིན་པ་དེ་ཟེར་གྱི་ཡོད་རེད། བླ་མ་སྤྱན་རས་གཟིགས་ཀྱིས་སྔོན་མ་ཏི་སི་ཝི་ལ་གསུང་ཆོས་གནང་དུས་སྤུ་གུ་ཚོ་ལ་བདག་འཛིན་ངོ་སྤྲོད་བྱེད་ཡོང་དུས་གོ་བདེ་པོ་ཞེ་པོ་གསུངས་སོང་ཨ། དེ་འདྲ་ཞུས་པ་ཡིན་ན། དཔེར་ན། ངེད་ཀྱི་ཉམས་མྱོང་ཁྱེད་རང་ཚོའི་ཉམས་མྱོང་གཉིས་བསྡུར་ན། ངས་ཁྱེད་རང་ཚོ་ལ་འདུག་སེ་བལྟས་པ་དང་སྟོང་ཉིད་བསམ་བློ་མ་བཏང་ན། ཁྱེད་རང་ཚོ་ཚང་མ་ལུས་དང་སེམས་ཀྱི་སྟེང་ནས་ཚུར་ཡོད་ཡོད་པ་ཁོ་རང་ངས་མཐོང་གི་འདུག་བ། དེ་མཐོང་བ་གཞི་བཞག་བྱས་ནས་ཨོ་ཁོ་རྒན་རྒོན་རེད་ཤག་ཁོ་གཞོན་པ་རེད་ཤག་ཁོ་རྒན་རྒོན་རེད་ཤག་ལམ་སང་ཁོ་བུ་རེད་ཤག་ཁོ་བུ་མོ་རེད་ཤག་ཚང་མ་ལུས་སེམས་ཚོགས་པའི་སྒང་ནས་ཚུར་འཛིན་ཡོང་གི་འདུག་བ། ད་ཁྱེད་རང་ཚོ་ལ་ང་ལ་ལྟ་དང་ཁྱེད་ཚོའི་ཉམས་མྱོང་། སྟོང་ཉིད་བསམ་བློ་མ་བཏང་ན་དགེ་བཤེས་བློ་བཟང་ཟླ་བ་ཟེར་དུས་ཁྲི་འདི་གི་སྒང་ལ་དགེ་བཤེས་བློ་བཟང་ཟླ་བའི་གཟུགས་པོ་དུག་ལོག་འདྲ་པོ་འདི་ཚོ་ཚང་མ་གོན་བསྡད་མཁན་རྡོག་རྡོག་ཁོ་རང་འཛིན་གྱི་འདུག་བ། འོ་དེ་རང་ངོས་ནས་ཡོད་པར་འཛིན་པ་ཟེར་ན་དེ་རེད་ད། ད་བླ་མ་སྤྱན་རས་གཟིགས་ཀྱི་ཚིག་ཡིན་ད། སྤྱན་རས་གཟིགས་ཀྱི་ཚིག་དེ་འདྲ་གསུངས་སོང་ཨ། ཆོས་རྣམས་རང་ངོས་ནས་ཡོད་པར་འཛིན་ཞེས་པ་དེས། ཆོས་དེ་དང་དེ་མཛུ་གུ་འཛུགས་ས་ཡོད་པ་འདྲ་པོ་འཛིན་པ་དེ་རེད་གསུངས་རེད་ད། རྡོག་རྡོག་རེད་འདུག་བ། ང་ཚོ་ད་ག་རང་འཛིན་འདུག་བ། བཀྲ་ཤིས་ག་པར་འདུག་དེ་ལབ་ནས་ཁོ་རང་མཛུ་གུ་རུ་བཙུགས་ཡོང་གི་འདུག་བ། དངོས་གནས་བྱས་ན་བཀྲ་ཤིས་ག་པར་འདུག་ཟེར་དུས་བཀྲ་ཤིས་ཕུང་པོ་ལ་བརྟེན་ནས་བཏགས་ཙམ་རེད་ད་ལབ་དགོས་རེད་བ། དེ་ཁྱོན་ལབ་ཐུབ་ཀྱི་ཡོད་མ་རེད། བཀྲ་ཤིས་ག་རེ་ཟེར་རྫས་ཡོད་རྐྱང་རྐྱང་ལ་མཛུ་གུ་བཙུགས་ནས། བཀྲ་ཤིས་ག་རེ་ཟེར་ལུས་དང་སེམས་ཚོགས་པ་ཁོ་རང་ལ་མཛུ་གུ་བཙུགས་ཡོང་གི། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་བཅོམ་ལྡན་འདས་ཀྱིས་ཀྱང་ག་རེ་གསུངས་རེད་ལབ་ན། བདག་འཛིན་ཟེར། གང་ཟག་གི་བདག་འཛིན་ཟེར་དེ་གང་ཟག་དེ་ཕུང་པོའི་སྟེང་ནས་ཚུར་ཡོད་པར་འཛིན་པའི་འཛིན་པ་དེ་ལ་ཨ་ནི་གང་ཟག་གི་བདག་འཛིན། འགྲིག་སོང་ཨ། གང་ཟག་ཟེར་ཡ་དེ་ཕུང་པོའི་སྟེང་ནས་ཚུར་ཡོད་པར་འཛིན་པ། གང་ཟག་ཟེར་ཡ་དེ། གང་ཟག་གི་གདགས་གཞི་ལུས་སེམས་ཚོགས་པའི་སྟེང་ནས་ཚུར་ཡོད་པར་འཛིན་པ། འོ་དེ་རེད། འོ་ད་དེ། བདག་དེ་ཕུང་པོ་རང་གི་ངོས་ནས་ཡོད་པར་འཛིན་པ། གདགས་གཞི་ཕུང་པོའི་སྟེང་ནས་ཚུར་ཡོད་པར་འཛིན་པས་ན་བདག་འཛིན་ཞེས་བྱ། འདི་བར་དུ་འགྲིག་སོང་ཨ། ད་གཞི་ནས་ཟེར་ཡ། དགག་བྱ་ངོས་འཛིན་ཟེར་ན་ག་རེ་རེད་ལབ་ན། དེ་ལྟ་བུའི་བདག་འཛིན་དེ་དང་དེའི་འཛིན་ཚུལ་ངོས་འཛིན་པ་ནི་དགག་བྱ་ངོས་འཛིན་པ་ཡིན་ཟེར་ད། བྱས་ཙང་ད་དགག་བྱ་ངོས་འཛིན་ཟེར་དུས་གཞན་དག་ག་ཡོད་མ་རེད། བདག་འཛིན་ཟེར་མཁན་དེ་དེ་འདྲ་གཅིག་ལ་ཟེར་གྱི་ཡོད་རེད། བདག་འཛིན་གྱི་ཡུལ་བདག་ཏུ་གྲུབ་པ་འཛིན་སྟངས་དེ་དེ་འདྲ་གཅིག་རེད་ཤག་ཟེར་ནས་ཧ་གོ་ན། དགག་བྱ་ངོས་འཛིན་པ་རེད། རེད་སོང་ཨ། འོ་ད་དེ་རེད་ད། དེ་བར་དུ་དགག་བྱ་ངོས་འཛིན་པ་ཡིན་བྱས་གོ་བདེ་པོ་འདུག་བ། ད་གཞི་ནས་འདི་ཞུ་དགོས། དེ་ལྟ་བུའི་བདག་འཛིན་དེས། ད་འདི་རེད་བ། བདག་ཅེས་བྱ་བ་ཟེར་དེ་འགྲེལ་བཤད་བརྒྱབ་ཚར་རེད། བདག་ཅེས་བྱ་བ། ད་བདུད་ཀྱི་སེམས་ཡིན་སྟངས་ག་རེ་རེད། བདག་ཅེས་བྱ་བ་བདུད་ཀྱི་སེམས། དེ་ནི་ལྟ་བར་འགྱུར་བ་ཡིན་ཟེར་ནས་ཕྱིན་ཅི་ལོག་གི་ལྟ་བ་ཡིན་སྟངས་ག་འདྲས་རེད་ཟེར་ན་དེ། དེ་ལྟ་བུའི་བདག་འཛིན་དེས་རང་གཞན་སེམས་ཅན་ཐམས་ཅད་ལ་གནས་སྐབས་དང་མཐར་ཐུག་ཀུན་ཏུ་གནོད་པར་བྱེད་ཅིང་འཁོར་བར་སྐྱེ་བའི་རྒྱུ་ཡི་རྩ་བ་བྱེད་པས་ན་ནང་སེམས་ཀྱི་བདུད་ཡིན་ཅིང་ཟེར་དེ་རེད་ད། བདག་འཛིན་དེ་བདུད་ཡིན་སྟངས་དེ་ ནང་སེམས་ཀྱི་བདུད་རེད། ནང་སེམས་ཀྱི་བདུད་ཡིན་སྟངས་དེ་རང་གཞན་སེམས་ཅན་ཐམས་ཅད་ལ་གནས་སྐབས་མཐར་ཐུག་ཀུན་ཏུ་གནོད་པ་མ་ཟད་འཁོར་བ་ལ་སྐྱེ་བར་བྱེད་པའི་རྩ་བ་འདི་གིས་བྱེད་ཀྱི་འདུག་ལ་ད། དཔེ་ཡག་པོ་འདུག་བ། བདག་ཅེས་བྱ་བ་བདུད་ཀྱི་སེམས་ཟེར་ད་དེ་བྱས། ད་དེ་ནི་ལྟ་བར་གྱུར་པ་ཡིན་ཟེར་ཏེ། བདག་འཛིན་དེ་ནི་དངོས་ཡོད་གནས་ཚུལ་དང་མི་མཐུན་པ། ཡུལ་རང་དབང་གིས་མེད་བཞིན་དུ་ཡོད་པར་འཛིན་པའམ་ལྟ་བས། ཕྱིན་ཅི་ལོག་གི་ལྟ་བ་ཡིན་པས་ན། བདག་ཅེས་བྱ་བ་བདུད་ཀྱི་སེམས། དེ་ནི་ལྟ་བར་གྱུར་པ་ཡིན་ཞེས་གསུངས། ད་གསལ་པོ་རེད་སོང་བ། ད་བདག་ཅེས་བྱ་བ་བདུད་ཀྱི་སེམས། དེ་ནི་ལྟ་བར་གྱུར་པ་ཡིན་ཞེས་པའི་ཁ་ཐུག་བདག་འཛིན་ག་འདྲའི་ཡིན་པ་ངོས་འཛིན། དེ་བས་ཨ་ནི་ག་རེ་ཟེར་རེད། སེམས་ཀྱི་བདུད་ཡིན་པ་ཧ་གོ་བ་བྱས། དེ་འདྲ་བ་དེ་ཕྱིན་ཅི་ལོག་གི་ལྟ་བ་ཡིན་པ་ཧ་གོ་བ་བྱས་པ་རེད། འགྲིག་སོང་ཨ། འོ་ད་དེ་རེད། བཅོམ་ལྡན་འདས་ཀྱིས་ག་ས་མགོན་པོ་ཀླུ་སྒྲུབ་ཀྱིས་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར་ཞེས་པའི་ལྟ་བ་དེ་ཕྱིན་ཅི་ལོག་གི་ལྟ་བ་བདག་འཛིན་དེ་རེད་འདུག་བ། ད་འདི་མེད་པ་བཟོ་ཡ་རེད། ཕྱིན་ཅི་མ་ལོག་པའི་ལྟ་བ། གང་ཟག་བཏགས་ཡོད་ཙམ་གྱི་ལྟ་བ་དང་གང་ཟག་བདག་མེད་པར་ལྟ་བའི་ལྟ་བ་འདི་ཚོ་སྤང་དགོས་མ་རེད། མེད་པ་བཟོ་ཡ་མ་རེད། གང་ཟག་བདག་ཏུ་ཡོད་པར་ལྟ་བའི་ལྟ་བ་དེ་སྤང་དགོས་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་དེ་ནི་ལྟ་བར་གྱུར་པ་ཡིན་ཞེས་གསུངས། དེ་བར་དུ་ཨང་ཀི་དང་པོ་དགག་བྱ་ངོས་འཛིན་ཟེར་དེ་ཚར་རེད་ད། ད་དགག་བྱ་ངོས་འཛིན་གྱི་སྒོམ་རྒྱག་ས་དེ་དེ་ལ་རྒྱག་ད་དེ་གཞུག་གུ་གཉིས་པ་བྲིས་འདུག་བ། དེ་ནས་དེ་ལྟ་བུའི་བདག་འཛིན་ལྷན་སྐྱེས་དེ་ཡིས་འཛིན་པ་ལྟར་གྱི་བདག་དེ་དངོས་ཡོད་གནས་ཚུལ་ལ་ཡོད་དམ་མེད་ཅེས་དཔྱོད་པའི་བློ་ལ་དོན་དམ་ལ་དཔྱོད་པའི་བློའམ་ཤེས་རབ་ཅེས་བྱ། དེ་རེད་ད། ད་གཞུག་མ། དོན་དམ་ལ་དཔྱོད་པའི་བློ། དོན་དམ་ལ་དཔྱོད་པའི་ཤེས་རབ། མཐར་ཐུག་དཔྱོད་པའི་ཤེས་རབ། སྟོང་ཉིད་ལ་དཔྱོད་པའི་ཤེས་རབ་ལ་ག་འདྲ་ཅིག་ལ་ཟེར་གྱི་རེད་ལབ་ན། བདག་དེ་རང་དབང་གིས་ཡོད་པ། བདག་འཛིན་ལྷན་སྐྱེས་ཀྱིས་བདག་རང་དབང་གིས་ཡོད་པ་འཛིན་པ་ལྟར་བདག་རང་དབང་གིས་ཡོད་རེད་ཡོད་མ་རེད་དཔྱད་པ་བྱེད་ཡ་དེ་ལ་ཟེར་གྱི་ཡོད་རེད། ཧ་གོ་སོང་བ། རེད་སོང་བ། འོ། དེ་གཅིག་ཤེས་པ་བྱས། ཤེས་རབ་ཅེས་བྱ་བས། དེ་ལྟ་བུའི་དོན་དམ་མམ་དངོས་ཡོད་གནས་ཚུལ་ལ་དཔྱོད་པའི་རིགས་ཤེས་ཀྱིས། དེ་བར་དུ་དོན་དམ་ལ་དཔྱོད་པའི་རིགས་ཤེས་ཟེར་དེ་ངོ་སྤྲོད། ད་ཧ་གོ་སོང་། དོན་དམ་ལ་དཔྱོད་པའི་རིགས་ཤེས་ཟེར་དང་དངོས་ཡོད་གནས་ཚུལ་ལ་དཔྱོད་པའི་རིགས་ཤེས་ཟེར་དེ་ག་རེ་རེད་འདུག་དཔེར་ན་གང་ཟག་གི་སྟེང་དུ་གང་ཟག་དེ་རང་དབང་གིས་ཡོད་པར་འཛིན་པ་ལྟར་ཡོད་རེད་ཡོད་མ་རེད་ཟེར་དཔྱད་པ་བྱས་དེ་རེད། ད་གང་ཟག་རང་དབང་གིས་ཡོད་པ་འཛིན་པ་ལྟར་ཡོད་རེད་ཡོད་མ་རེད་དཔྱད་པ་བྱེད་སྟངས་དེ་ལ། དཔྱད་པ་རྣམ་གཉིས། དཔྱད་པ་རྣམ་ལྔ། དཔྱད་པ་རྣམ་བདུན། ཨ་ནི་མིང་འདྲ་མི་འདྲ་བཏགས་ནས་ཨ་ནི་གཅིག་ངོ་བོ་ལ་དཔྱོད་པ་སྤྱི་དོན་འབྲེལ་གྱི་གཏན་ཚིགས། ཨ་ནི་གཅིག་མཐའ་བཞི་མུ་བཞི་སྐྱེ་འགོག་གི་རིགས་པ་སོགས་མང་པོ་ཡོད་རེད། ལས་དང་པོ་བ་གི་སྒོམ་ཆེན་དེ་ཚོ་གསུངས་ཡོད་རེད། ལྟ་བ་སྒོམ་པའི་སྒོམ་ཆེན་དེ་ཚོ་ལས་དང་པོ་བ་གི་ཨ་ནི་དཔྱད་པ་རྣམ་གཉིས་དེ་ཡག་ཤོས་རེད། དཔྱད་པ་རྣམ་གཉིས་དེ་ག་རེ་རེད་ལབ་པ་ཡིན་ན། དཔྱད་པ་རྣམ་གཉིས་དེ། དེ་འདྲའི་གི་གང་ཟག་གམ་བདག་དེ་རང་དབང་གིས་ཡོད་ན། ཡང་ན་ཕུང་པོ་དང་གཅིག་ཏུ་ཡོད་དགོས་རེད་འདུག་གས་དཔྱད་པ་བྱས་མི་འདུག་ཡང་ན་གང་ཟག་དེ་ཕུང་པོ་ལས་ངོ་བོ་གཞན་དུ་ཡོད་དགོས་རེད་འདུག་གས་དཔྱད་པ་བྱས་མི་འདུག་དེ་འདྲའི་གི་མཐའ་གཉིས་ཀྱི་དཔྱད་པ་བྱས་ན་འགྲིག་གོ། གཅིག་དེ་ག་རེ། བདག་དེ་མཐའ་གཉིས་ཟེར་བ་རེད་ད། བདག་དེ། ཨ་ནི་རང་དབང་གིས་ཡོད་ན་ཕུང་པོ་དང་གཅིག་ཏུ་ཡོད་མེད་དཔྱད་པ་བྱས། མི་འདུག་དེ་ཡང་བདག་དེ་རང་དབང་གིས་ཡོད་ན་ཕུང་པོ་དང་ངོ་བོ་ཐ་དད་དུ་ཡོད་དམ་མེད་དཔྱད་པ་བྱས། འོ་དེ་ལ་གཅིག་དུ་བྲལ་གྱི་རིགས་པ་ཡང་ཟེར་གྱི་རེད། གཅིག་དང་ཐ་དད་ཀྱི་དཔྱད་པ་ཡང་ཟེར་གྱི་རེད། རེད་སོང་ང་། རེད་སོང་ང་། འདི་དཔྱད་པ་འདི་གནང་དགོས་པ་རེད། འོ་ད་འདི་དཔྱད་པ་གནང་སྟངས་འདི། བཅོམ་ལྡན་འདས་རང་གིས་གསལ་པོ་གསུངས་འདུག་བ། ད་འདི་ནས་མར་འདོན་གྱི་རེད། དེ་ལྟ་བུའི་བདག་དེ་ཟེར་ད་དེ་ཟེར་ཨ། དེ་ལྟ་བུའི་བདག་དེ། ག་ས། དེ་ལྟ་བུའི་བདག་དེ། ད་རང་གི་ངོས་ནས་ཡོད་ན་ཡུལ་གྱི་ངོས་ནས་ཡོད་དགོས་རེད། ཡུལ་གྱི་ངོས་ནས་ཡོད་ན། བདག་བློ་ལ་ཤར་ས་དེ་ཡུལ་དེ་ཕུང་པོ་རེད་བ། བྱས་ཙང་ཕུང་པོའི་སྟེང་ལ་ཡོད་དགོས་རེད། དེ་འདྲ་ཡིན་ཙང་ད་བདག་དེ་རང་གི་ངོས་ནས་ཡོད། ཡུལ་གྱི་ངོས་ནས་ཡོད་ན་ཕུང་པོའི་སྟེང་དུ་ཡོད་རེད། ཡོད་དགོས་རེད། ད་ཡོད་དམ་མེད་དཔྱད་པ་བྱེད་ཡོང་དུས་དེ། དེ་ལྟ་བུའི་བདག་དེ་ཕུང་པོའི་སྟེང་ནས་ཡོད་དམ་མེད་ཅེས་ལེགས་པར་བརྟགས་ཤིང་དཔྱད་པ་ན། ད་དཔྱད་པ་བྱེད་དགོས། དཔྱད་པ་ན། བདག་དེ་ནི་འདུ་བྱེད་ཕུང་པོའི་སྟེང་ནས། ད་འདུ་བྱེད་རྒྱུ་དང་རྐྱེན་གྱིས་འདུ་བྱས་པ་ཡིན་པའི་ཆ་ནས་འདུ་བྱེད་ཕུང་པོ། ཕུང་པོའི་སྟེང་ནས། ཕུང་པོ་ལྔ་པོ་རེ་རེའམ་ ཚོགས་པ་གང་ཡང་འདི་ཡིན་ཞེས་ད་རྒྱབ་ལོགས་ཟེར་ཡ་ཤོག་གུ་བཞི་པ། ཕུང་པོ་ལྔ་པོ་རེ་རེའམ་ཚོགས་པ་གང་ཡང་འདི་ཡིན་ཞེས་བཞག་ཏུ་མེད་པའམ་སྟོང་པས་ན། འདུ་བྱེད་ཕུང་པོ་འདི་སྟོང་སྟེ་ཞེས་གསུངས་ཏེ་རེད་ད། ད་ཧ་གོ་སོང་། འདུ་བྱེད་ཕུང་པོ་ལབ་པ་དང་ཕུང་པོ་ལབ་པ་གཉིས་གཅིག་པ་རེད། རྒྱུ་རྐྱེན་གྱིས་འདུ་བྱེད་པའི་ཆ་ནས་འདུ་བྱེད་ཟེར་ལབ་རེད། ད་ཡིན་རྒྱུ་འདུ་བྱེད་ཕུང་པོ་ཟེར་དུས་ཕུང་པོ། དཔེར་ན་ང་ཚོ་ལ་ཆ་བཞག་ན། ང་དགེ་སློང་བློ་བཟང་ཟླ་བ་རེད། ང་འདྲ་བོ་ཆ་བཞག་ན་བློ་བཟང་ཟླ་བའི་གི་ཕུང་པོ། ཁྱེད་རང་ཚོ་ཡིན་ན་སོ་སོ་སོ་གི་ཕུང་པོ་དེ་ལ་འདུ་བྱེད་ཕུང་པོ་བྱས། འདི་སྟོང་སྟེ་ཟེར་དུས་འདུ་བྱེད་ཕུང་པོ་འདིའི་སྟེང་དུ། ཕུང་པོ་ལྔ་རེ་རེ་ནས་དང་ཕུང་པོ་ལྔ་ཚོགས་པའི་ཚོགས་པ་གང་ཡང་བདག་རེད་ཟེར་ནས་བཞག་ཡ་མི་འདུག་མེད་པ་ཡིན་ཙང་སྟོང་ལ་རེད། སྟོང་། མེད་ཟེར་གཅིག་པ་རེད། མེད་པ་སྟོང་པ་ཟེར་གཅིག་པ་རེད། ཧ་གོ་སོང་ང་། བྱས་ཙང་འདི་ཚོ་དེ་བདག་དེ་རང་གི་ངོས་ནས་ཡོད་ན་ཡང་ན། ཕུང་པོའི་གི་སྟེང་ནས་ཡོད་དགོས་རེད། ད་ཕུང་པོའི་གི་སྟེང་ནས་ཡོད་ན་ཕུང་པོ་ལྔ་རེ་རེ་གི་སྟེང་ནས་འདུ་བའི་ཚོགས་པ་སྒང་ནས་འདུ་བའི་དཔྱད་ན་དཔྱད་རྙེད་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་འདུ་བྱེད་ཕུང་པོ་འདི་སྟོང་སྟེ་ཞེས་གསུངས་བྱས། ད་འདི་ཁ་ཐུག་དེ་ལ་ཡང་ཚིག་གི་འགྲེལ་བཤད་ག་ས། དོན་དག་འདྲ་པོ་འདི་རྡོག་རྡོག་ཅིག་ཧ་མ་གོ་སྲིད་ཀྱི་ར། དེ་ཡིན་ཙང་ངས་འདི་རྡོག་རྡོག་བཟོས་ནས། འདིར་ལབ་དུས་འདུ་བྱེད་ཕུང་པོ་འདི་སྟོང་སྟེ་ཞེས་པའི་ཚིག་འདིར། བདག་སྟེ་ཕུང་པོ་ལྔ་ཚོགས་པའམ་ཕུང་པོ་ལྔ་ཡི་ཆ་ཤས་གང་ཡང་མ་ཡིན་པས་ན། བདག་དེ་ནི་ཕུང་པོ་དང་གཅིག་མ་ཡིན་འདུག་སྙམ་དུ་བསམ། ད་འདི་བར་དུ་བདག་ཕུང་པོ་དང་གཅིག་མ་ཡིན་པ་བསམ་བློ་བཏང་སྟངས་བསླབ་ཚར། ད་སྒོམ་འདི་རྒྱག་པ་ད། བདག་ཕུང་པོ་དང་གཅིག་རྩ་བ་ཉིད་ནས་རེད་མི་འདུག་ཕུང་པོ་གི་སྟེང་ནས་བདག་འདི་ཡིན་ཟེར་ཅིག་རྙེད་ཀྱི་མི་འདུག་དཔེར་ན་གཟུགས་པོའི་སྒང་ནས་རྙེད་ཀྱི་མི་འདུག་སེམས་ཀྱི་སྒང་ནས་རྙེད་ཀྱི་མི་འདུག་ཟེར་མ་ཆ་དེར་ནས་བདག་དེ་བརླག་འགྲོ་མཁན་འདྲ་བོ་ཅིག་དགོས་རེད། དཔེར་ན་ཆ་བཞག་ན་གཅིག་སྒམ་གཅིག་གི་ནང་ལ་གསེར་མེད་པ་གཅིག་ལ་ཡོད་རེད་བསམ་བསྡད་དུས་ད་ག་པར་འདུག་ཟེར་བཙལ་བཙལ་ཟེར་དུས་སྒམ་གྱི་ཕ་གིའི་ནང་ལོགས་ནས་ག་པ་ག་ས་བཙལ་ནས་རྩ་བ་ཉིད་ནས་མ་ཡ། ད་གསེར་དེ་ད་སྒམ་དེ་ནང་ལ་རྙེད་དགོས་ར་མི་འདུག་ཨ་ཟེར་མཁན་འདྲ་བོ་ཅིག་བཟོ་དགོས་རེད་སོང་ཨ། ད་དེ་ལ་ཡང་བཟོ་སྟངས་དེ་སྒམ་གྱི་ཆ་ཤས་རེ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 ་ནས་གསེར་རེད་མ་རེད་དཔྱད་པ་བྱས་ནས་མེད་པ་བཟོ་སྟངས་དེ་བཟོ་བ་ཡིན་ན་ཨ་ནི་གང་འཚམ་ཞུ་དགོས། གསེར་སྒམ་གྱི་ནང་ལ་ཡོད་རེད་ལབ་ཡ་དེ་སྒམ་གྱི་ནང་ནས་སྒམ་གྱི་ཆ་ཤས་གང་ཡང་གསེར་རེད་མི་འདུག་ཟེར་ཅིག་ཧ་གོ་ཡ་དེ་ཧ་གོ་ན་ཏོག་ཙམ་སྟོང་སང་འདྲ་བོ་ཆགས་འགྲོ་བ། ད་འདི་དེ་འདྲའི་གི་དཔྱད་པ་བྱེད་སྟངས་དེ་རེད་དམ་མ་རེད་ཟེར་ནས་དོགས་པ་བཅད་ཡག་གི་ཆེད་དུ་ང་རང་ཚོ་གི་དཔེར་ན་རྗེ་རིན་པོ་ཆེ་གི་དབུ་མ་དགོངས་པ་རབ་གསལ་གྱི་སྐབས་ལ་ཨ་ནི་ཐག་ཁྲ་སྦྲུལ་འཛིན་གྱི་རྟོག་པ་ལ་དཔེ་སྦྱར་འདུག་བ། ཐག་ཁྲ་སྦྲུལ་འཛིན་གྱི་རྟོག་པ་དེ་གིས་ཨ་ནི་ཐག་ཁྲ་གི་སྟེང་དུ་སྦྲུལ་རང་ངོས་ནས་ཡོད་པ་འཛིན་གྱི་རེད་དེ། འཛིན་པ་ནང་བཞིན་ཡོད་མ་རེད། གལ་ཏེ་ཡོད་ན་ཐག་ཁྲའི་སྟེང་ནས་ཨ་ནི་སྦྲུལ་དེ་འཚོལ་ག་འགྲོ་ཡོང་དུས་ཐག་ཁྲའི་གི་སྟེང་ནས་ཨ་ནི་སྦྲུལ་ཟེར་ཡ་དེ་ཐག་ཁྲའི་གི་ཨ་ནི་ཆ་ཐམས་ཅད་ནས་བཙལ་ནས་རྙེད་ཀྱི་མི་འདུག་དེའི་དཔེ་ལ་བཀོད་ནས་བདག་ཟེར་ཡང་ཕུང་པོའི་སྟེང་ནས་བཙལ་ན་ཕུང་པོའི་ཆ་ཐམས་ཅད་ནས་བདག་རྙེད་ཀྱི་མི་འདུག་འདི་དཔེ་སྦྱར་འདུག་བ། བྱས་ཙང་འདི་ཡིན་དུས་བསམ་བློ་བཏང་ས་ཡོད་ན་མེད་ན་གཅིག་འདི་རེད་ད། འོ་འདི་བྱས། ད་འདི་གིས་དེ་བར་དུ་བསམ་བློ་བཏང་ནས་བདག་ཕུང་པོ་དང་གཅིག་མ་རེད་ཟེར་ནས། མ་རེད་བསམ་ནས་དད་པ་སྐྱེ་ཡི་དེ་མ་རེད་ད། ཤེས་རབ་ཀྱིས་རེད་མི་འདུག་ཟེར་ནས་ཐག་ཆོད་པ་ཅིག་དགོས་རེད། ཧ་གོ་སོང་ཨ། འོ་ད་དེ་བྱས། ད་འདི་ནི་གསུམ་པ། ད་འདི་བར་དུ། བདག་དེ་ཕུང་པོ་དང་གཅིག་ཏུ་མེད་པ། འགྲིག་སོང་ཨ། ད་བདག་ཕུང་པོ་དང་ཐ་དད་དུ་མེད་པ་ལབ་ཀྱི་ཡོད་མ་རེད། དཔེ་ཆ་གི་རྩ་ཚིག་འདི་ཚོའི་ནང་ལ་ཨ་ནི་ཚིག་སྦྱོར་ཡངས་པའི་ཆེད་དུ་ཐ་དད་དུ་མེད་པ་ལབ་ཀྱི་ཡོད་རེད་དེ། དངོས་ཡོད་གནས་ཚུལ་ལ་བདག་དེ་ཨ་ནི་ཕུང་པོ་དང་ངོ་བོ་ཐ་དད་དུ་མེད་པ་དེ་ལབ་དགོས་རེད། བདག་ཕུང་པོ་དང་ཐ་དད་དུ་མེད་པ་མ་རེད་བ། ཐ་དད་ཡིན་མ་རེད་བ། ད་ག་རེ་ལབ་དགོས་རེད། བདག་ཕུང་པོ་དང་ངོ་བོ་ཐ་དད་དུ་མེད་པ་འདི་རེད། བྱས་ཙང་ད་འདི་འོག་ལ་ཟེར་ཡ། གསུམ་པ། དེ་ནས་ཡང་དོན་དམ་ལ་དཔྱོད་པའི་ཡང་ལ་སོང་ཡང་ཟེར་དུས་ཡང་དཔྱད་པ་གཉིས་པ་དེ་བྱེད་ཀྱི་ཡོད་རེད། དཔྱད་པ་དང་པོ་བྱས་ཚར་རེད། བདག་ཕུང་པོ་དང་གཅིག་ཏུ་ཡོད་མེད་དཔྱད་པ་བྱས་ནས་བདག་ཕུང་པོ་དང་གཅིག་ཏུ་མི་འདུག་ཐག་ཆོད་ཚར་རེད། ད་དཔྱད་པ་གཉིས་པ། དེ་ནས་ཡང་དོན་དམ་ལ་དཔྱོད་པའི་བློ་ཡིས་ བདག་དེ་ཕུང་པོའི་ནང་དུ། ཕུང་པོ་ལས་ངོ་བོ་གཞན་ལབ་སོང་ང་། གཞན་ཙམ་ལབ་ཀྱི་མི་འདུག་བ། ངོ་བོ་གཞན། ངོ་བོ་གཞན་ནམ། ཕུང་པོ་ལས་ངོ་བོ་ཐ་དད་ལབ་སོང་ང་། ཐ་དད་ཙམ་ཟེར་གྱི་མི་འདུག་བ། ཕུང་པོ་ལས་ངོ་བོ་ཐ་དད་དུ་ཟེར་ལ། ཐ་དད་དུ་ཡོད་དམ་མེད་དཔྱད་པ་ན། བདག་དེ་ཕུང་པོའི་ནང་དུ་ཕུང་པོ་ལས་ངོ་བོ་གཞན་ནམ་ངོ་བོ་ཐ་དད་དུ་མི་རྙེད་པས། དེ་ལ་བདག་ནི་ཡོད་མ་ཡིན་ཞེས་གསུངས་ཟེར་ད། ཡ། ད་དགོངས་པ་ཅིག་བཞེས་ཨ། ང་ལ་ཡ་ཅིག་བལྟས་ཨ། ད་ད་གིན་དེ། བདག་དེ། ཕུང་པོ་ལྔ་རེ་རེ་ནས་རེད་པས། ཚོགས་པ་རེད་པས། ལུས་རེད་པས། སེམས་རེད་པས། ལུས་སེམས་ཚོགས་པ་རེད་པས། ཚང་མ་དཔྱད་པ་བྱས་ནས་མ་རེད་ཐག་བཅད་སོང་ཨ། ད་ད་ལྟ་གཉིས་པ་དེ་ག་རེ་ལབ་ན། དེ་འདྲའི་དཔྱད་པ་བྱས་ན་ད་མ་རེད། ཡིན་ན་ཡང་བདག་ཟེར་ཡ་དེ། ཨ་ནི་ང་རང་ཚོ་གི་གཟུགས་པོ་གི་ནང་ལ། ཨ་ནི་ཟུར་དུ་བདག་ཟེར་མཁན་དེ། ཨ་ནི་གཟུགས་པོའི་ནང་ལ་རང་གི་ཨ་ནི་གཟུགས་ཀྱི་ཕུང་པོ་ལུས་ལས་ངོ་བོ་ཐ་དད་དུ་ཡོད་རེད་ད། དེ་འདྲས་ཀྱི་ཨ་ནི་བསམ་བློ་གཏོང་མཁན་ཡོད་རེད། ད་དཔེར་ན། འདི་བསམ་བློ་གཏོང་མཁན་ནང་ལ་ཕྱི་རོལ་པ་ཡང་ཡོད་རེད། ནང་པ་ཡང་ཡོད་རེད། དཔེར་ན་ཕྱི་རོལ་པ་གི་ཆ་བཞག་ཡིན་ན། དཔེར་ན། ཧིན་དུ་དེ་ཚོ་གིས་ཨཱཏྨ་ཟེར་གྱི་ཡོད་རེད། ཨ་ནི་ཡེ་ཤུ་དེ་ཚོ་གིས་སོལ་ཟེར་གྱི་ཡོད་རེད། བྱས་ཙང་ད་ཨཱཏྨ་ཟེར་ཡ་དེ་དང་སོལ་ཟེར་ཡ་དེ་ག་འདྲ་ཅིག་རེད། ད་ཡེ་ཤུ་གིས་ད་དཔེ་ཆ་ནང་ལ་བའི་བལ་ངས་ཀློག་ཚར་རེད། འདི་ཚོ་ནང་ལ་སོལ་གྱི་སྐོར་ལ་འགྲེལ་བཤད་མཐིལ་ཕྱིན་པ་གང་ཡང་མི་འདུག་བྱམས་པ་དང་བརྩེ་བ། སྤྱི་ཚོགས་ཞབས་ཕྱི་ཞུ་ཡ་འདི་ཚོ་དང་འདི་འདྲ་འདུག་མ་གཏོགས་ལྟ་བ་སྐོར་ལ་དཔེ་ཅིག་སྐྱོ་པོ་རེད་ཤག་ད་ཧིན་དུ་འདི་ནག་པོ་ཡོད། ད་ཧིན་དུ་གི་ཆོས་ནང་ལོགས་ལ། ཨཱཏྨ་ཟེར་དེ་ལ་ཁྱད་ཆོས་གསུམ་སོང་། ཁྱད་ཆོས་གསུམ། ཨཱཏྨ་ཟེར་དེ་ག་རེ་ལབ་དུས། ཨཱཏྨ་ཟེར་ཡ་དེ་ཨ་ནི་རྟག་པ་ཡིན་པ། གཅིག་པུ་ཡིན་པ། རང་དབང་བ་ཡིན་པ། རྟག་པ་ཡིན་པ་ཟེར་དེ་ཨཱཏྨ་ཟེར་ཡ་དེ་ང་རང་ཚོ་གི་བདག་རེད། དེ་འདྲས་ཀྱི་བདག་དེ་གཟུགས་པོ་འདི་ལ་ཟེར་དགོས་མ་རེད་ད། གཟུགས་པོ་འདི་ད་ཕ་མ་རྩ་ནས་ཕ་མའི་ཁུ་ཁྲག་བསྡུས་ནས་ཁ་ཐུག་སླེབས་པ་རེད་བ། ཡིན་ནའི་གཟུགས་པོ་ནང་ལ་འཛུལ་བསྡད་མཁན་ཅིག་ཨ་ནི་གཟུགས་པོ་དེ་ལ་དབང་སྒྱུར་བྱེད་མཁན། གཟུགས་པོ་འདི་བདག་པོ་རྒྱག་མཁན་ང་ཅིག་ཡོད་རེད། དེ་འདྲའི་གི་ང་དེ་སྐྱེ་བ་ཐོག་མ་མེད་པ། ད་སྐྱེ་བ་སྔ་ཕྱི་ཁས་ལེན་པའི་ཕྱི་རོལ་པ་ཡིན་ན་སྐྱེ་བ་ཐོག་མ་མེད་པ་ནས་ཡོད་རེད། སྐྱེ་བ་སྔ་ཕྱི་ཁས་ལེན་མཁན་གྱི་ཕྱི་རོལ་པ་འདི་འདྲ་མ་ཡིན་ན། དེ་འདྲ་བའི་བདག་དེ་དང་པོ་ཉིད་ནས་ཡོད་མ་རེད་ལབ། ད་ཧ་གོ་སོང་ཨ། ཨོ་ད་དེ་འདྲའི་གི་བདག་དེ་དང་པོ་ཉིད་ནས་ཡོད་རེད། ཨ་ནི་མི་དེ་ག་འདྲ་ཆགས་རེད་ཟེར་དུས། ཨ་ནི་མིའི་གཟུགས་པོའི་ནང་ལ་དེ་འདྲའི་བདག་དེ་འཛུལ་བ་རེད་ལབ། ད་ཁྱོད་སོང་ཨ། དཔེར་ན་ཆ་བཞག་ན་ང་ཚོ་གནས་ཆུང་གི་གཟུགས་པོའི་ནང་ལ་གནས་ཆུང་གི་ལྷ་འཛུལ་ཡོང་གི་འདུག་བ། ཨོ་དེ་ནང་བཞིན་བྱས་ནས་ང་ཚོ་གཟུགས་པོའི་ནང་ལ་བདག་དེ་ཡར་འཛུལ་བ་རེད་ལབ། ད་རེད་སོང་ཨ། ད་འདི་བདག་དེ་ག་རེ་ཆགས་སོང་། རྟག་པ། གཟུགས་པོ་ག་རེ་ཆགས་སོང་། མི་རྟག་པ། བྱས་ཙང་ཁོ་ཚོས་ག་ལབ་དགོས་རེད། ཨོ་ལུས་མི་རྟག་པ། ཡིན་ནའི་ལུས་དེ་ནང་ལ་ཡོད་པའི་བདག་དེ་རྟག་པ། ཨོ་ཡ། ད་དེ་ནི་བདག་དེ་ཡང་གཅིག་པུ་ཡིན་ལབ་རེད། ལུས་ལབ་པ་ཡིན་ན་གཅིག་པུ་མ་རེད། དཔེར་ན་ངའི་ལུས་ལབ་ན་ཆ་ཤས་མང་པོ་འདུག་བ། ལག་པ་རྐང་པ་མང་པོ་འདུག་བ། བདག་ལ་འདི་འདྲའི་གི་གཟུགས་པོ་ལ་ཡང་རྐང་པ་ལག་པ་མགོ་ལབ་པ་ནང་བཞིན་བདག་ལ་དེ་འདྲའི་བརྩི་ཡས་ཡོད་མ་རེད་ཟེར་རེད། ཆ་ཤས། ཧ་གོ་སོང་ཨ། ཨོ་བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་བདག་དེ་ཆ་མེད་པ་གཅིག་པུ། བདག་གཅིག་པུ། བདག་རྟག་པ་ཡིན་པ་གཅིག་པུ་ཡིན་པ་ཟེར་བྱས། ད་བདག་དེ་ག་རེ་རེད། ཨོ་རང་དབང་ཅན། ཕུང་པོ་ལབ་ན་གཟུགས་པོ་ལབ་ན་གཞན་དབང་ཅན་རེད། ཁྱོད་རང་གི་གཟུགས་པོ་ག་ནས་བྱུང་། ཕ་མ་ལ་བརྟེན་ནས་སྐྱེས་རེད། ཕ་མའི་གི་ལུས་ཁྲག་བརྟེན་ནས་སྐྱེས་རེད། ད་ལྟ་ཡོད་བསྡད་པའི་གི་གཟུགས་པོ་བསྡད་པ་ཡིན་ན་ཡང་ཕྱི་ལོགས་ཀྱི་འབྱུང་བ་ལ་ལྟོས་བསྡད་ཡོད་རེད། ཨ་ཚ་ཚ་གི་འདུག་གྲང་གི་འདུག་ཟེར་ཚང་མ་ཕྱི་ལོགས་ཀྱི་འབྱུང་བ་དང་འབྲེལ་ཡོད་རེད། དུག་ལོག་དང་འབྲེལ་ཡོད་རེད། ཟ་ཡ་དང་འབྲེལ་ཡོད་རེད། བཏུང་ཡ་དང་འབྲེལ་ཡོད་རེད། གཅིག་གཅིག་ཕར་ལྟོས་ནས་འདུག་བ། བདག་ཟེར་མཁན་དེ་དེ་འདྲ་མ་རེད་ཟེར། བདག་ཟེར་མཁན་དེ་ཕུང་པོ་ལ་ཕར་ལྟོས་པ་མ་རེད། ཕ་མ་གིས་ཡང་བཟོས་ཀྱོག་མ་རེད། རེད་སོང་ཨ། བདག་དེ་དང་པོ་ཉིད་ནས་ཁོ་རང་ཡོད་བསྡད་པ་མ་ཟད་ཕུང་པོ་ལ་ཕར་དབང་སྒྱུར་བྱེད་ཀྱི་ཡོད་རེད། བྱས་ཙང་བདག་ཟེར་མཁན་ཁོ་དཔེ་རང་དབང་ཅན། སོ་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 ལ་རང་དབང་ཆ་ཚང་ཡོད་མཁན་རེད། གཟུགས་པོ་དགོས་པའི་དུས་ཚོད་དུ་གཟུགས་པོ་ཉར། གཟུགས་པོ་མ་དགོས་དུས་ཙམ་པ་གཡུག་བཞག་གི་རེད། རེད་བ། དཔེར་ན་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཡིན་ན། ད་ལྟ་གཟུགས་པོ་རྒོད་ཙང་ཉལ་རེད། ཤི་ཁ་ལ་མོ་དེ་ལ་བདག་དེ་གི་གཟུགས་པོ་བློས་བཏང་གི་རེད། ཨ་ནི་འགྲོ་གི་རེད། གལ་ཏེ་སྐྱེ་བ་སྔ་ཕྱི་ཁས་མ་ལེན་པ་བྱས། དཀོན་མཆོག་ཁས་ལེན། འཇིག་རྟེན་བཀོད་པ་པོ་ཁས་ལེན་མཁན་ཅིག་ཡིན་ན། ད་ལྟ་གཟུགས་པོ་འདི་བདག་མཉམ་དུ་དཀོན་མཆོག་གིས་བསྡད་རུ་བཅུག་རེད། ཉི་མ་གཅིག་བདག་དང་གཟུགས་པོ་གཉིས་ཁ་བྲལ་ནས་ཨ་ནི་བདག་དེ་ཨ་ནི་དཀོན་མཆོག་གི་ཞིང་ཁམས་ལ་འགྲོ་གི་རེད་ལ། ད་ཧ་གོ་སོང་ང་། བྱས་ཙང་འདི་ཚོ་ནི་བདག་ཟེར་དུས་ཙམ་ལ་རང་དབང་བ། བྱས་ཙང་ད་བདག་དེ་ལ་ཁོ་ཚོས་ག་ཚོད་ག་འདྲས་བཤད་སོང་། རྟག་པ། གཅིག་པུ། རང་དབང་བ། དེ་འདྲའི་གི་ཁྱད་ཆོས་གསུམ་དང་ལྡན་པའི་བདག་ལ་ཁོ་ཚོས་གི་མིང་ག་རེ་བཏགས་རེད། ཨཱཏྨ་ཟེར་མིང་དེ་ལ་བཏགས་རེད་སོང་ང་། འོ་དེ་འདྲའི་གི་ཨཱཏྨ་ཟེར་ཡ་དེ་བྱས་ཙང་ག་འདྲས་ཡོད་རེད་ལབ་དུས་ཙམ་པ། ཕུང་པོ་ཟེར་ནས་ང་ཚོ་ཡང་ད་གཟུགས་ཀྱི་ཕུང་པོ་དེ་ཚོ་མཐོང་བསྡད་འདུག་བ། ཕ་མ་ལ་བརྟེན་ནས་བྱུང་བཞག་པའི་ཕུང་པོ་འདུག་བ། དེའི་གི་ནང་ལོགས་ལ། ཕུང་པོ་ལ་དབང་བསྒྱུར་བྱེད་མཁན། ཕུང་པོ་ལ་དབང་བསྒྱུར་བྱེད་མཁན་གྱི་ཟུར་དུ་ཨ་ནི་ང་བདག་ཟེར་མཁན་ཅིག་ཡོད་རེད་ད། འདི་བསམ་བློ་འཁོར་དགོས་རེད། ད་ནང་པ་སངས་རྒྱས་པའི་གི་འོ་འདི་ཡང་ཡོད་མ་རེད། བདག་ཟེར་མཁན་དེ་ཕུང་པོ་ལས་ངོ་བོ་ཐ་དད་པའི་ཕུང་པོ་ལ་དབང་བསྒྱུར་བྱེད་མཁན་གྱི་ཨ་ནི་ཅིག་གི་རྟག་ཆད་རང་དབང་ཅན་གྱི་བདག་དེ་འདྲ་ཡོད་མ་རེད་ཟེར་ཡ་དེ་ལ། ད་ལྟ་དེ་འདི་ནང་ལོགས་ལ། དེ་ལ་བདག་ནི་ཡོད་མ་ཡིན། ཕུང་པོ་དེ་ཡི་ནང་ལོགས་ལ། ཕུང་པོ་ལ་དབང་བསྒྱུར་བྱེད་མཁན་གྱི་བདག་རྟག་ཆད་རང་དབང་ཅན། བདག་རང་རྐྱ་ཐུབ་པ། བདག་ཕུང་པོ་ལས་དོན་གཞན་པ། ཕུང་པོ་ལས་ངོ་བོ་ཐ་དད་པ་ཟུར་པ་ཅིག་ཡོད་མ་རེད། འོ་ད་དེ། དེ་ལ་བདག་ནི་ཡོད་མ་ཡིན་ཞེས་གསུངས། དེ་བྱས། ད་འདི་ཁ་ཐུག་དེ་ལ་བསམ་བློ་བཏང་ཡག་རྡོག་རྡོག་དེ་ག་རེ། འདིར་བྱས། འདིར་ཟེར་དུས་ཨང་ཀི་གསུམ་པ། དེ་ལ་བདག་ནི་ཡོད་མ་ཡིན་ཞེས་པའི་སྐབས་འདིར། བདག་དེ་ཕུང་པོ་ལས་ངོ་བོ་གཞན་ནམ། ཕུང་པོ་ལས་ངོ་བོ་ཐ་དད་དུ་མི་འདུག་སྙམ་དུ་བསམ། རེད་སོང་ང་། ད་ཕུང་པོ་ལས་ངོ་བོ་ཐ་དད་དུ་བདག་རྩ་བ་ནས་མི་འདུག་ད་འདི་བསམ་དང་། ད་གཉིས་ཤེས་སོང་བས། ད་གིན་ཡ་གི་སྒང་ག་རེ་ལས་བདག་ཕུང་པོ་དང་གཅིག་ཏུ་མི་འདུག་བདག་ཕུང་པོ་མ་རེད་ཟེར་བྱས། ད་ལྟ་དེ་བདག་དེ་ཕུང་པོ་ལས་ངོ་བོ་གཞན་པ། རྟག་པ་གཅིག་པུ་རང་དབང་བ། ཡང་ན་བདག་དེ་ཕུང་པོ་ལས་ཨ་ནི་ངོ་བོ་ཐ་དད་པ། ཕུང་པོ་ལ་དབང་བསྒྱུར་བྱེད་མཁན། དཔེར་ན་རྐང་པ་དང་ལག་པ་ཟེར་དུས་རྦད་ཁག་ཁག་འདུག་བ། དེ་འདྲའི་ནང་བཞིན་ཡོད་མ་རེད། འོ་ད་དེ་རེད། ཐ་དད་མི་འདུག་སྙམ་དུ་བསམ། དེ་བར་དུ་ཨང་ཀི་གསུམ་པ་ཚར་རེད་ད། ཨང་ཀི་གསུམ་པ། མ་བརྗེད་ཨ། མ་གཞི་ངས་གཞུག་གུ་ཡང་བསྐྱར་སྡོམ་རྒྱབ། ད་ཨང་ཀི་བཞི་པ་སླེབས་རེད། ཨང་ཀི་བཞི་པ། ཨང་ཀི་དང་པོ་དེ་དགག་བྱ་ངོས་འཛིན། ཨང་ཀི་གཉིས་པ་དེ་དོན་དམ་ལ་དཔྱོད་པའི་བློས་བདག་དེ་ཕུང་པོ་དང་གཅིག་ཏུ་ཡོད་མེད་དཔྱད་ནས་ཕུང་པོ་དང་གཅིག་ཏུ་མི་འདུག་ཐག་བཅད། ཨང་ཀི་གསུམ་པ་དེ་གིས་བདག་དེ་ཕུང་པོ་ལས་ངོ་བོ་ཐ་དད་དུ་ཡོད་རེད་པས་ཟེར་ན་དེ་ཡང་མི་འདུག་ཐག་བཅད། ད་ཨང་ཀི་བཞི་པ་ག་རེ་རེད། ད་བདག་དེ་རང་གི་ངོས་ནས་ཡོད་ཟེར་བསམ་བློ་བཏང་བ་ནང་བཞིན་ཡོད་མེད་དཔྱད་ཁ་བྱེད་དུས་རྙེད་མ་སོང་ཨ། ད་ག་རེ་སེམས་ནང་ལ་ག་རེ་སླེབས་སྲིད་ཀྱི་རེད། ཨ་ལས་ད་བདག་ཟེར་མཁན་དེ་ད་ང་རང་གི་ཡོད་ཤག་རྩིས་ཡིན་ཏེ། བདག་ཟེར་མཁན་དེ་ད་དཔེ་རི་བོང་རྭ་ནང་བཞིན། ཨ་ནི་ཅིག་ཕྱི་རོལ་པའི་རྒྱང་འཕེན་པའི་གི་སྐྱེ་བ་སྔ་ཕྱི་མེད་ལབ་པ་ནང་བཞིན་རྩ་བ་ནས་མི་འདུག་ཨ། ཟེར་ནས་བདག་ཁོ་རང་རྩ་བ་ནས་ཁོ་རང་མི་འདུག་བསམ་ནས་ཆད་ལྟ། ཆད་ལྟ་གི་བསམ་བློ་ཁོ་རང་ཉེན་ཁ་ཡོད་རེད། དེ་དུས་ཡང་ཆད་ལྟ་དེ་བཀག་གོ། ད་གིན་གཉིས་དེ་གི་རྟག་མཐའ་བཀག་ཐུབ་རེད་བ། ད་ཆད་ལྟ་བཀག་ད་ཆད་ལྟ་བཀག་ཡ་དེ་འདི་རེད། བཞི་པ། དེ་ནས་འོ་ན་དོན་དམ་ལ་དཔྱོད་པའི་བློས་དེ་ལྟར་དཔྱད་པ་ན་བདག་རང་དབང་གིས་སམ་རང་ངོས་ནས་ཡོད་པ་མི་རྙེད་པས། བདག་རྩ་བ་ནས་མེད་པ་རི་བོང་གི་རྭ་ལྟ་བུ་དང་རྒྱང་འཕེན་པས་སྐྱེ་བ་སྔ་ཕྱི་མེད་ཅེས་པ་ལྟར་འགྱུར་རམ་ཞེ་ན། ད་དོགས་པ་སླེབས་སོང་ཨ། དེ་ལྟ་མིན་པ་ནི་དེ་མ་རེད། མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། བདག་དེ་དོན་དམ་དུ་མེད་ཀྱང་ཐ་སྙད་ཀུན་རྫོབ་བདེན་པའི་དབང་དུ་བཏང་ན་ཡོད་པ་ཡིན། ད་དེ་སླེབས་སོང་ཨ། རེད་བ། བདག་དེ་དོན་དམ་གྱི་ངོས་ནས་དཔྱད་ན་དཔྱད་རྙེད་ཀྱི་མི་འདུག་ཡིན་ན་ཡང་རྩ་བ་ནས་མེད་པ་མ་རེད། ཐ་སྙད་ཀུན་རྫོབ་བདེན་པའི་དབང་དུ་བཏང་ན་ཡོད་རེད། དེ་ད་ཐ་སྙད་ཀུན་རྫོབ་བདེན་པའི་དབང་དུ་བཏང་། ད་ཐ་སྙད་ཟེར་དེ་ལ་གཉིས། མིང་གི་ཐ་སྙད། དཔེར་ན་བསྟན་འཛིན་བཀྲ་ཤིས་ཅི་ཅི་ཅིག་འདི་ནི་བཀྲ་ཤིས། འདི་ནི་བསྟན་འཛིན་རེད་ཟེར་མིང་བཏགས་ཡ་དེ་བྱས། རྟོག་པའི་ཐ་སྙད། འདི་ནི་བཀྲ་ཤིས་འོ། འདི་ནི་མི་འོ། འདི་ནི་དོན་གྲུབ་འོ་བསམ་པའི་རྟོག་པ། འོ་ད་མིང་དང་རྟོག་པའི་ཐ་སྙད་གཉིས་འདུག་བ། དེ་འདྲའི་གི་ཐ་སྙད་ཀུན་རྫོབ་བདེན་པའི་དབང་དུ་བཏང་ན་ཡོད་པ་ཡིན། དེ་ཡོད་ལུགས་ཡོད་སྟངས་དེ་ཁྱེར་ཤོག་ཟེར་ན། དེ་ཡང་ད་མདོ་ཚིག་ད་ག་རང་ཡོད། ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་བརྗོད་པ་ལྟར། དེ་བཞིན་ཕུང་པོ་རྣམས་བརྟེན་ནས་ཀུན་རྫོབ་སེམས་ཅན་ཞེས་བྱའོ་ཞེས། འདི་ལུང་བྱས། ད་ལུང་འདི་གི་དོན་དག་ཇི་ལྟར། དཔེར་ན། ཤིང་རྟ་འཁོར་ལོའམ་ཟེར་དེ་གནའ་སྔ་མོའི་དཔེ་རེད་བ། དེང་སང་ཡང་རྡོ་རྗེ་གདན་ལ་ཡོད་དེ་ཡོད་རེད་དེ། སྤྱི་ཡོངས་ཀྱི་འདི་བློ་ལ་ཤོང་གི་མི་འདུག་བ། ད་མི་ཚང་མ་ཧ་གོ་ཡ་དེ་མོ་ཊ་རེད་བ། དེ་ཡིན་དུས། ཇི་ལྟར་ཤིང་རྟ་འཁོར་ལོའམ་དེང་དུས་ཀྱི་དཔེ་མོ་ཊ་ལྟ་བུ་དེ། དོན་དམ་བདེན་པའི་སྒོ་ནས་མེད་ཀྱང་། ཤིང་རྟའི་ཡན་ལག་ཚོགས་པ་ལ་བརྟེན་ནས་ཤིང་རྟ་ཞེས་ཐ་སྙད་ཀུན་རྫོབ་ཏུ་བརྗོད་ཅིང་བཞག་པ་དང་། མོ་ཊའི་ཡན་ལག་ད་མོ་ཊ་གི་ཡན་ལག་མོ་ཊའི་གི་འཁོར་ལོ་དང་མོ་ཊའི་ནང་གི་ལྕགས་དང་བསྡད་ས་དང་མེ་ཤིན་དང་ཨ་ནི་སྣུམ་དང་མང་པོ་ཅིག་ཡོད་རེད་བ། མོ་ཊའི་ཡན་ལག་ཚོགས་པ་ལ་བརྟེན་ནས་མོ་ཊ་ཞེས་ཐ་སྙད་བརྗོད་ཅིང་། རྟོག་པས་བཏགས་ནས་བཞག་ད་འཇིག་རྟེན་གྲགས་ཚོད་ལ། འཇིག་རྟེན་གྲགས་པའི་སྒོ་ནས། མོ་ཊའི་ཡན་ལག་ལ་བརྟེན་ནས་མོ་ཊ་ཟེར་ནས་མིང་བཏགས། རྟོག་པས་ཀྱང་འདིའོ་བསམ། ང་རང་ཚོ་ཨ་ནི་ཅིག་ཅ་ལག་ག་འདྲ་ཅིག་ཡིན་ན་ཡང་། དཔེར་ན་ཁང་པ་དེ་ཚོ་ཁྱད་མཚར་ཞེ་པོ་རེད་ཤག་སྟོང་ཉིད་བསམ་བློ་མ་བཏང་ཡིན་ན། དཔེར་ན་ཁང་པ་འདི་ལ་ཡ་བཀྲ་ཤིས་ཁང་གསར་ཟེར་མིང་བཏགས་ན། སྟོང་ཉིད་བསམ་བློ་མ་བཏང་བར་དུ་བཀྲ་ཤིས་ཁང་གསར་ཟེར་ཡ་དེ་ད་ཁང་པ་དེ་བཟོ་བ་དང་མཉམ་དུ་ཡོད་ཤག་ཁོ་རང་རེད་ད། ད་སྟོང་ཉིད་དང་འབྲེལ་ནས་ཞིབ་འཇུག་ཡག་པོ་བྱས་ནས། ཁང་པ་དེ་ག་དུས་བཟོས་རེད་ཟེར། 2000་ལོ་ལ་བཟོས་རེད། ཨ་ནི་བཟོས་ནས་ག་ཚོད་འགོར་རེད། ལོ་གཅིག་འགོར་རེད། ལོ་གཅིག་གི་གཞུག་ལ་ག་རེ་བྱས་རེད། ནང་མི་ཚོ་འཛོམས་མིང་བཏགས་ཡ་སྐད་བཤད་རེད། མིང་ག་རེ་བཏགས། བཀྲ་ཤིས་ཁང་གསར་བཏགས་ལབ་རེད། བཀྲ་ཤིས་ཁང་གསར་ཟེར་བཏགས་ནས་མཛད་སྒོ་ཚོགས་པའི་གཞུག་ལ་བཀྲ་ཤིས་ཁང་གསར་ཟེར་ཆགས་རེད་ད། ད་དེ་དུས་དོན་གྲུབ་ཁང་གསར་བཏགས་ན་དོན་གྲུབ་ཆགས་བསྡད་ཡང་། རེད་བ། ག་ཡ་ཀུ་ཅི་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཙམ་པ། ཤེས་བྱ་གང་དང་གང་ཡིན་ན་ཡང་རང་རང་གི་ཡན་ལག་ལ་བརྟེན་ནས་མིང་དང་རྟོག་པའི་གི་འདུག་བཏགས་བཞག་པ་གཅིག་བཏགས་ནས་ད་ག་རང་ཚིམ་གྱི་བཞག་རྒྱུར་མ་གཏོགས་ཞེ་དྲག་དོན་དམ་ལ་དཔྱད་ནས་སྔོག་ནས་ཕྱིན་པ་ཡིན་ན། ཡིན་ལུགས་ཡིན་སྟངས་ཀྱི་ཕ་གིའི་ངོས་ནས་གང་ཡང་ཡོད་མ་རེད། དང་པོ་ཉིད་ནས་ཡོད་མ་རེད། འོ་ད་འདི་ཡིན་པ་ཡིན་དུས། དེ་དཔེ་ཡག་པོ་འདུག་བ་དེ། དཔེ་དེ་འདི་རེད་ད། དཔེ་དེ་མོ་ཊ་ལ་དཔེ་སྦྱར་ར། མོ་ཊ་ལ་དཔེ་སྦྱར། ཁང་པ་དེ་ཚོ་ལ་དཔེ་སྦྱར། ད་དཔེ་འདི་བཞག་ནས་ད་དོན་ལ་སྦྱར་ན། དེ་བཞིན་དུ་བདག་དེ་ཡང་ཟེར་དུས་ད་ང་རང་ཚོ་ང་གང་ཟག་གང་ཟག་ཨ་ནི་གཅིག་བཀྲ་ཤིས་དོན་གྲུབ་བསྟན་འཛིན་ཟེར་དེ་འདྲས་ཀྱི་གང་ཟག་དེ་ཡང་། དོན་དམ་བདེན་པའི་དབང་དུ་བཏང་ན་མེད་ཀྱང་། ཀུན་རྫོབ་བདེན་པའི་དབང་དུ་བཏང་ན། བདག་དེ། གདགས་གཞི་ཕུང་པོ་རྣམས་ལ་བརྟེན་ནས་བདག་གམ་སེམས་ཅན་ཞེས་ངག་ཏུ་བརྗོད་ཅིང་རྟོག་པས་བཏགས་ནས་བཞག་ཐུབ་པ་ཡིན། ཟེར་བ་རེད་སོང་ཨ། བྱས་ཙང་བསྟན་འཛིན་ཟེར་དེ་བསྟན་འཛིན་གྱི་གདགས་གཞི་ཕུང་པོའི་སྟེང་ནས་བསྟན་འཛིན་བཞག་རྒྱུ་བྱས། འདི་དགེ་བོ་གཅིག་ཀྱང་དང་། ངས་སྟོང་ཉིད་དེ་དབྱིངས་ཕར་ནས་བཤད་ག་ཅིག་ཁོས་ཕར་ཚུར་སྐད་ཅོར་རུ་ཞུ་རྒྱག་འོང་དགོས། སྔོན་མ་ང་ཚོ་ཆུང་ཆུང་སྐབས་སུ་སྐྱབས་སུ་ཆེ་བཀའ་དྲིན་མཚུངས་པ་མེད་པའི་དགེ་བའི་བཤེས་གཉེན་ཆེན་པོ་རྒན་དམ་ཆོས། རྒན་དམ་ཆོས་དཔེ་ཆ་ཁྲིད་ཡ་ལ་ཞེ་པོ་མཁས་པ་ཡོད་རེད། དབྱིངས་ཞེ་པོ་ཡོད་རེད། ང་ཡི་དུས་དུས་དོ་སྣང་འོ་སུ་ཡོད། ཨ་ནི་པ་རུ་པ་རུ་དཔེ་ཆ་མཁྲེགས་པོ་དེ་རེད་ཡོད་རེད་ཅིག་དེ་འདྲའི་མཁྲེགས་པོ་ཁ་ཐུག་ལ་དེ་རྒན་གྱིས་ཞེ་པོ་གསུང་ག་བྱས་རོགས། ཕྱི་ལོགས་སྡེ་བ་ནས་མོ་ཊ་དེ་ཚོ་སྐད་རྒྱག་རེད། རྒན་དཔེ་སྲོག་རླུང་འབར་འདི། འོ་དེ་འདི་རེད། འོ་ད་འདི་ཡིན་པ་ཡིན་དུས་ད་ཟེར་ཡ། ད་བྱས་ཙང་ད་གནད་འགག་སྒང་ལ་སླེབས་སོང་ད། ད་བདག་དེ་རང་ངོས་ནས་ཡོད་རེད་ཡོད་མ་རེད་བཙལ་ལབ་པ་དང་། དོན་དམ་བདེན་པའི་དབང་དུ་བཏང་ན་ཡོད་རེད་ཡོད་མ་རེད་བཙལ་ལབ་པ་གཅིག་པ་བྱས། ད་དེ་བཙལ་ག་འགྲོ་ཡོང་དུས་དཔྱད་འགེལ་གྱི་མི་འདུག་ཨ། ད་དཔྱད་འགེལ་གྱི་མི་འདུག་ཙམ་པ་ཨ་ནི་བདག་དེ་རི་བོང་རྭ་ནང་བཞིན་མེད་འགྲོ་བསམ་དུས་དེ་མེད་པ་མ་རེད། བདག་དེ་ཕ་གི་ནས་ཚུར་ཡོད་མ་རེད་ལབ་རེད། ཡུལ་གྱི་ངོས་ནས་ཚུར་ཡོད་མ་རེད་ལབ་རེད་མ་གཏོགས་ཡོད་མ་རེད་ལབ་ཡོད་མ་རེད། ཨ་ནི་ཡོད་སྟངས་དེ་ག་རེ་ཡོད་རེད་ལབ་ན། མིང་དང་རྟོག་པས་ཕར་བཏགས་ནས་ཡོད་རེད། དེ་རེད། རེད་སོང་ཨ། རེད་སོང་ཨ། ད་འདི་གསུངས་ཏེ། བདག་དེ་ཡང་དོན་དམ་བདེན་པའི་དབང་དུ་བཏང་ན་མེད་ཀྱང་། ཀུན་རྫོབ་བདེན་པའི་དབང་དུ་བཏང་ན་བདག་དེ་གདགས་གཞི་ཕུང་པོ་རྣམས་ལ་བརྟེན་ནས་བདག་གམ་སེམས་ཅན་ཞེས་ངག་ཏུ་བརྗོད་ཅིང་རྟོག་པས་བཏགས་ནས་བཞག་ཐུབ་པ་ཡིན། དེ་ལྟར་བདག་དེ་དོན་དམ་དུ་མེད་ཀྱང་ཐ་སྙད་ཀུན་རྫོབ་ཏུ་ཡོད་པས་ན། ད་གཞི་ནས་ཨང་ཀི་ལྔ་པ། ད་བདག་ཡོད་སྟངས་དངོས་གནས་དེ་ག་རེ་རེད་ད། ད་བདག་དེ་དོན་དམ་ཐོག་ནས་མི་འདུག་ཀུན་རྫོབ་ཐོག་ནས་ཡོད་རེད་ཟེར་ནས་ད་མཐའ་མ་སྡོམ་ཅིག་རྒྱག་དགོས་རེད་བ། བདག་ཡོད་སྟངས་དངོས་གནས་ག་རེ་རེད་ལབ་དུས། ལྔ་པ། བདག་གི་ཡོད་ཚུལ་ལམ་གནས་ཚུལ་མཐར་ཐུག་པ་ནི། བདག་དེ་རང་དབང་གིས་མེད་པར་མིང་དང་རྟོག་པས་བཏགས་པ་ཙམ་དུ་ཡོད་པ། དེ་ཨང་ཀི་གཅིག་བྲིས། ཡང་ན་འདུག་ལབ། བདག་ཡོད་ཚུལ་མཐར་ཐུག་ག་རེ་ཟེར་དུས། བདག་རང་དབང་གིས་མེད་པ་མིང་དང་རྟོག་པས་བཏགས་པ་ཙམ་དུ་ཡོད་པ་དེ་རེད། གཅིག་བྱས། ད་བདག་ཡོད་ཚུལ་ཡོད་སྟངས་མཐར་ཐུག་གཞན་ཅིག་བཤད་ཀྱི་ཡིན་ད། འདི་ང་ལ་ནི་ཞེ་པོ་ཅིག་ཕན་པོ་འདུག་སྟེ། བདག་དེ་རྫས་ཡོད་དུ་མེད་པར་མིང་རྐྱང་བཏགས་ཡོད་ཙམ་དུ་ཡོད། དེ་རེད་ད། ད་བདག་དེ་རྫས་ཡོད་དུ་མེད་ཞེས་པ་དེ་ལ། རྗེ་རིན་པོ་ཆེ་གི་དབུ་མ་དགོངས་པ་རབ་གསལ་ནང་ལ། རྫས་སུ་ཡོད་མེད་ཞེས་པ་ནི་རྫས་ཀྱི་ངོས་ནས་ཚུར་ཡོད་དམ་མེད། ད་དོན་དག་མདོར་བསྡུས་ན་རྫས་སུ་མེད་ཟེར་བ་དང་རྫས་རང་གི་ངོས་ནས་མེད་ལབ་པ་གཉིས་དེ་གཅིག་པ་ཡིན་གསུངས་རེད། དེ་ཟེར་དུས་ཙམ་པ། ད་བདག་ལ་ཡང་སྐད་ཆ་བཤད་ན་བཀྲ་ཤིས་ཟེར་མཁན་དེ་སྐད་ཆ་བཤད་ན། བཀྲ་ཤིས་དང་དོན་གྲུབ་ཚེ་རིང་ག་རེ་ལབ་ན་ཡང་ཡང་ན་སྒྲོལ་མ་ག་རེ་ལབ་ན་ཡང་། དེ་འདྲ་བའི་བཀྲ་ཤིས་དང་སྒྲོལ་མ་ཟེར་ཡ་དེ་རྫས། ཕུང་པོ་གི་རྫས་ཀྱི་སྟེང་ནས་ཚུར་མེད། དེ་ཟེར་དུས་རྫས་ཡོད་དུ་མེད། ད་རྫས་ཕུང་པོའི་སྟེང་ནས་ཚུར་མེད་ན། འོ་ན་བཀྲ་ཤིས་དང་སྒྲོལ་མ་ག་འདྲས་ཡོད་རེད་ཟེར་དུས་ཙམ་པ། ཕུང་པོ་ལ་བརྟེན་ནས་མིང་དང་རྟོག་པས་ཕར་བཏགས་ནས་ཡོད། དེ་ཡིན་ཙང་བཏགས་ཡོད། བཏགས་ཡོད་ཡིན། རྫས་ཡོད་མ་ཡིན། འོ་འདུག་སྤྱིར་བཏང་བསྡད་འདུག་པ་དེ། བདག་དེ་རྫས་ཡོད་དུ་མེད་པར་མིང་རྐྱང་བཏགས་ཡོད་ཙམ་དུ་ཡོད་པ་དེ་ཡིན། ད་ཁྱེད་རང་ཚོ་དེ་པེན་སི། མིང་རྐྱང་བཏགས་ཡོད་ཙམ་ཟེར་དེ་ལ་པེན་སི་གི་འདུག་འཐེན། ད་སྐྱབས་སུ་མཆི། ངས་ལོ་40་ཞེ་གྲངས་ནང་ལ་དོ་སྣང་སྤྲད་ནས། བླ་མ་སྤྱན་རས་གཟིགས་ཀྱིས་གསུང་ཆོས་གནང་ཡོང་དུས་ཙམ་པ་སྟོང་ཉིད་སྐོར་གསུང་དུས། མིང་རྐྱང་བཏགས་ཡོད་ཙམ་མིང་རྐྱང་བཏགས་ཡོད་ཙམ་དེ་ཞེ་པོ་ཅིག་ཚིག་དེ་བེད་སྤྱོད་བཏང་གི་འདུག་བྱས་ཙང་ང་ད་མཐའ་མ་ང་རང་ཚོ་འདི་རེད་ད། མདོ་སྔགས་ཐུན་མོང་གི་སྟོང་ཉིད་གཏན་ལ་འབེབས་པའི་སྐབས་ལ། ཤེས་བྱ་ག་འདྲ་ཅིག་ཡིན་ན་ཡང་ཤེས་བྱ་ཐམས་ཅད་ཀྱི་མཐར་ཐུག་གི་གནས་ཚུལ་དེ་མིང་རྐྱང་བཏགས་ཡོད་ཙམ། ཧ་གོ་སོང་ང་། བྱས་ཙང་མིང་རྐྱང་བཏགས་ཡོད་ཙམ། མིང་རྐྱང་རྐྱང་དེ་གིས་ག་རེ་བྱས་རེད། རང་ངོས་ནས་ཡོད་པ་བཀག་བཏགས་ཡོད་ཙམ་ཟེར་ཙམ་སྒྲ་དེ་གིས་ག་རེ་བྱས། རྫས་ཡོད་དུ་ཡོད་པ་དེ་བྱས། ཧ་གོ་སོང་ང་། ཧ་གོ་སོང་ངས། ཨོ་ད་དེ་རེད། ད་ཤེས་བྱ་ག་འདྲ་ཅིག་ཡིན་ན་ཡང་མིང་རྐྱང་བཏགས་ཡོད་ཙམ་མ་གཏོགས་དོན་གྱི་ངོས་ནས་མེད་ས་འདི་ཐག་བཅད་པ་ད། རེད་སོང་ང་། དོན་གྱི་ངོས་ནས་མེད། དེ་ཨུ་ཚུགས་རྒྱབ་ད། ཁག་པོ་འདུག་ལབ་ནས་མ་བཞག་ཨ། ཨུ་ཚུགས་རྒྱབ་ནས་གཅིག་བསམ་དང་གཉིས་བསམ་དང་གང་འཚམ་གཞུག་གུ་དེ་ལ། རྟག་པ་སྟོང་ཉིད་དྲན་མ་ཐུབ་ན་ཡང་བསམ་བློ་བཏང་བའི་སྐབས་ལ་འདི་ད་དངོས་གནས་ཡིན་ས་རེད། དེ་ཤར་ཡ་ཡོད་རེད་ད། རེད་སོང་ང་། འོ་ད་འདི། བཏགས་ཡོད་ཙམ་དུ་ཡོད་པ་དེ་ཡིན། དེ་བར་དུ་པེན་སི་གི་རྟགས་སྐྱོན། ཨ་ཡ། ད་ད་ལྟ་སྒང་འདི་ལ་ཡ་འགྲེལ་བཤད་དང་བསམ་བློ་གཏོང་སྟངས་དེ་ཚོ་དོན་ཚན་ལྔ་ཡི་ཐོག་ནས་རེ་རེ་བཤད་ཚར་ནས་མདོར་བསྡུས་ན། མདོར་ན་གོང་གི་ཚིག་འདུ་བྱེད་ཕུང་པོ་འདིས་སྟོང་སྟེ་ནས་ཀུན་རྫོབ་སེམས་ཅན་ཞེས་བྱའོ་ཞེས་པའི་བར་གྱི་ང་ཚོའི་རྒྱུད་ཀྱི་བདག་འཛིན་མ་རིག་པ་ལྷན་སྐྱེས་དེ་ཡིས་བདག་དེ་རང་དབང་གིས་ཡོད་པའམ་ངོ་བོ་ཉིད་ཀྱིས་ཡོད་པར་འཛིན་པ་ལྟར་ངོ་བོ་ཉིད་ཀྱིས་ཡོད་ན་ཡང་ན་ཕུང་པོ་དང་གཅིག་ཡིན་དགོས་པ་ལས་གཅིག་མ་ཡིན་པ་དང་། ཡང་ན་ཕུང་པོ་ལས་ངོ་བོ་ཐ་དད་ཡིན་དགོས་པ་ལས་ངོ་བོ་ཐ་དད་མིན་པས་བདག་རང་དབང་གིས་མེད་པ་ཡིན། དེ་ལྟར་བདག་དེ་རང་དབང་གིས་མེད་ན་ཡང་མིང་རྐྱང་བཏགས་ཡོད་ཙམ་གྱིས་ཀུན་རྫོབ་ཏུ་ཡོད་ཅེས་གསུངས། དེ་པེན་སི་གི་རྟགས་སྐྱོན། འོ་དེ་རེད། ད་ངས་ད་རིང་ཁྱེད་རང་ཚོ་ལ་ཡ་རྟགས་འདི་གཞུག་གུ་བཀོད། འདི་བར་དུ་སྔོན་ལ་ཡ་བྲིས་ཡ་དེ་ང་ཚོ་ད་ངའི་ཉམས་མྱོང་བྱུང་སོང་། ངས་མི་མང་ལ་ནང་ཆོས་ངོ་སྤྲོད་བྱས་རེད་བ། སྟོང་ཉིད་ངོ་སྤྲོད་བྱེད་དུས། དངོས་གནས་བྱས་ན་དཔྱད་སྒོམ་བྱེད་དུས་ཙམ་པ་ནི་ཆོས་ཅན་འདི་རེད། བསྒྲུབ་བྱའི་ཆོས་འདི་རེད། རྟགས་འདི་རེད་འདུག་ཟེར་མ་བཤད་ན་དཔེ་ཡག་པོ་འདུག་བ། ཡིན་ན་འདི་བཤད་དུས་ཙམ་པ་མི་མང་ཚོ་མགོ་འཐོམ་འགྲོ་གི་འདུག་ཆོས་ཅན་ལ་ག་རེ་ཟེར་གི་འདུག་ཡང་བསྒྲུབ་བྱའི་ཆོས་ག་རེ་ཟེར་གི་འདུག་ཨ་ནི་རྟགས་ཟེར་ག་རེ་ཟེར། ཕྱོགས་ཆོས་ག་རེ། རྗེས་ཁྱབ་ག་རེ། ད་རུང་མགོ་རུ་ཞིག་འཁྲུགས་ནས་ཨ་ནི་བྱེད་ཀྱི་འདུག་བ། ད་འདི་ལས་ད་ལྟ་བཅོམ་ལྡན་འདས་རང་གི་གསུང་གི་སྒང་ནས་འགྲེལ་བཤད་ཕར་བསམ་བློ་བཏང་ས་ཡོད་པའི་འགྲེལ་བཤད་འདི་ལ་འདི་བསམ་བློ་བཏང་། འདི་ལ་འདི་བསམ་བློ་བཏང་། འདི་ལ་འདི་བསམ་བློ་བཏང་། ཆ་ཚང་ཅིག་ལབ། ད་ག་རང་གི་ཐོག་ནས་སྟོང་པ་ཡིན་བསམ་བཏང་ཐུབ་ན་འགྲིག་གི་ཡོད་རེད། ད་འདིའི་སྒང་ལ་གལ་ཏེ་རྟགས་ཅིག་བཀོད་ནས་ཨ་ནི་ཧ་གོ་འདོད་འདུག་ལབ་མཁན་ཅིག་ཡིན་ན་ཨ་ནི་དེ་དེ། རྟགས་བཀོད་ན་བདག་ཆོས་ཅན་རང་དབང་གིས་མེད་དེ། ཕུང་པོ་དང་གཅིག་དང་ཐ་དད་གང་དུ་ཡང་མེད་པའི་ཕྱིར་ཞེས་པ་ཡིན། འགྲིག་སོང་ཨ། དེ་དཔེ་སྲིད་ཀྱི་རྟགས་བཀོད། ད་འདི་ཁ་ཐུག་དེ་ལ་ཡ། ཨ་ནི་ངས་ཁྱེད་རང་ཚོ་ད་ལྟ་དེ་ངོ་སྤྲོད་དེ་ཡིན་པ་ཡིན་དུས། དེ་ཁྱེད་རང་ཚོ་འདི་གཟིགས་ཨ། ད་བྱང་ཆུབ་ལམ་སྒྲོན་ཁ་སང་ཞུས་པ་ནང་བཞིན་ཚང་མ་རེ་རེ་ནས་ཀློག་ནས་འགྲེལ་བཤད་རྒྱག་ན་དུས་ཚོད་མི་འདུག་སྟེ། སྟོང་ཉིད་ཀྱི་སྐོར་འདི་ད་ལྟ་ངས་ལབ་ཡག་འདི་གི་ད་ལྟ་ངས་ཁྱེད་རང་ཚོ་ལ་ཕུལ་འདུག་ཨ། སྟོང་ཉིད་ངོ་སྤྲོད་དང་བསམ་བློ་བཏང་སྟངས་ཅིག་ད་ལྟ་བཤད་སོང་ཨ། འོ་འདི་ཨ་ནི་བྱང་ཆུབ་ལམ་སྒྲོན་ནང་ལ་གསུངས་ཡོད་རེད། འོ་འདི་ངོ་སྤྲོད་ཅིག་བྱེད་ཀྱི་ཡིན་ད། ཨ་ལས་སྔོན་ལ་བྱང་ཆུབ་ལམ་སྒྲོན་གྱི་ད་དུས་ཚོད་ཞེ་དྲག་མེད་ཙང་ཁ་ཐུག་ཁོ་རང་སྟོན་བཞག་གི་ཡིན་ད། ཁྱེད་རང་ཚོ་གི་དེ་གཟིགས་དང་། ཤོག་གུ་17་ནང་ལ་བལྟས་ཨ། ཤོག་གུ་17། ཤོག་གུ་17་གཟིགས་ཨ། ཐིག་ཕྲེང་འདི་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་ནས་གཟིགས་ཨ། ཡིན་ན་ཡང་ལྔ་པ་ནས་ལམ་སང་དེ་རྟགས་མ་རྒྱག་རྟགས་རྒྱབ་སུ་དེ་རྒྱབ་ཤོག་ཨ། ད། བྱང་ཆུབ་ལམ་སྒྲོན་གྱི་ཞི་གནས་དང་ལྷག་མཐོང་གཉིས་ཀྱི་ནང་ནས་ལྷག་མཐོང་གསུངས་པའི་སྐབས་ལ། ཨ་ནི་འཕྲོས་ནས་རང་བཞིན་སྟོང་ཉིད་བཤད་པ་ནི་ཤེས་རབ་ཅན་ནི་ཡོངས་སུ་ཤེས། ད་སྟོང་པ་ཉིད་ཟེར་མཁན་དེ་དཔྱད་པ་བྱེད་པའི་ཤེས་རབ་དེ་ལ་ཨ་ནི་ལྷག་མཐོང་། ཤེས་རབ་ཀྱི་བསླབ་པ། ཨ་ནི་ཤེས་རབ་ཀྱི་ཕར་ཕྱིན་གྱི་ཉམས་ལེན་ཟེར་གྱི་ཡོད་རེད། དེ་འདྲའི་གི་ཤེས་རབ་ཀྱི་ཕར་ཕྱིན་ཉམས་ལེན་གྱི་སྟོང་ཉིད་དཔྱད་པ་བྱེད་སྟངས་ལ་མང་པོ་ཡོད་རེད། གཅིག་ག་རེ་རེད་ཟེར་ན་ཡོད་མེད་སྐྱེ་འགོག་གི་གཏན་ཚིགས། ཡོད་པ་སྐྱེ་བར་རིགས་མིན་ཏེ། མེད་པའང་ནམ་མཁའི་མེ་ཏོག་བཞིན། ཉེས་པ་གཉིས་ཀར་ཐལ་འགྱུར་ཕྱིར། གཉིས་ཀ་དག་ཀྱང་འབྱུང་བ་མེད། དངོས་པོ་རང་ལས་མི་སྐྱེ། ཨ་ལས་དེ་བར་དུ་དཔེ་སྲིད་ཀྱི་རྟགས་ཅིག་བསྐྱོན། ཡོད་མེད་སྐྱེ་འགོག་གི་གཏན་ཚིགས་བྱས། ད་དེ་ནས་སྟོང་ཉིད་གཅིག་དེ་དཔྱད་པ་རྣམ་པ་བཞི་གི་ཐོག་ནས་སྟོང་ཉིད་གསུང་ཡས་ཅིག་ཡོད་རེད། བདག་ལས་སྐྱེ་བ་མ་ཡིན། གཞན་ལས་སྐྱེ་བ་མ་ཡིན། གཉིས་ཀ་ལས་སྐྱེ་བ་མ་ཡིན། འདི་དེ་རེད། དངོས་པོ་རང་ལས་མི་སྐྱེ་ཞིང་། གཞན་དང་གཉིས་ཀ་ལས་ཀྱང་མིན། རྒྱུ་མེད་ལས་མིན་དེ་ཡི་ཕྱིར། ངོ་བོ་ཉིད་ཀྱིས་རང་བཞིན་མེད། དེ་བར་དུ་དཔེ་སྲིད་རྟགས་རྒྱག་ད་འདི་བདག་དེ་ག་ས་བདག་ལས་སྐྱེ་བ་མ་ཡིན། གཞན་ལས་སྐྱེ་བ་མ་ཡིན། གཉིས་ཀ་ལས་སྐྱེ་བ་མ་ཡིན། རྒྱུ་མེད་ལས་སྐྱེ་བ་མ་ཡིན། དེ་བྱས། ད་འདི་ཚོ་འགྲེལ་བཤད་རྒྱག་གི་མེད། ད་ངས་ཁྱེད་རང་ཚོ་ལ་ད་རིང་དཔྱད་པ་རྣམ་པ་གཉིས་ཀྱི་ཐོག་ནས་གཅིག་དུ་བྲལ་གྱི་དཔྱད་པའམ་ངོ་བོ་གཅིག་དང་ཐ་དད་ཀྱི་དཔྱད་པ་བྱེད་སྟངས་དེ་འདི་རེད་དེ། ཡང་ན་ཆོས་རྣམས་ཐམས་ཅད་དག། གཅིག་དང་དུ་མས་རྣམ་དཔྱད་ན། ངོ་བོ་ཉིད་ནི་མི་དམིགས་པས། རང་བཞིན་མེད་པ་ཉིད་དུ་ངེས། ད་འདི་ལ་ཁྱེད་རང་ཚོ་གིས་རྟགས་ཡག་པོ་རྒྱབ། ཚོན་ཁྲ་ཡོད་ན་ཚོན་ཁྲ་རྒྱབ། པེན་སིལ་ཡོད་ན་པེན་སིལ་རྟགས་རྒྱབ། རེད་སོང་ཨ། ད་ཡོན་ཏན་ཞུ་གི་མེད་སྐབས་ལ། སྟོང་ཉིད་སྒོམ་སྟངས་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གཞི་བཞག་བྱས་ནས་སྟོང་ཉིད་སྒོམ་སྟངས་ད་གིན་ངོ་སྤྲོད་བྱས། དེ་འདྲ་གི་སྟོང་ཉིད་སྒོམ་སྟངས་དེ་དངོས་ཡོད་གནས་ཚུལ་ཡིན་པའི་རྒྱབ་རྟེན་དེ་ལ་ད་ལྟ་བྱང་ཆུབ་ལམ་སྒྲོན། ཡང་ན་ཆོས་རྣམས་ཐམས་ཅད་དག། གཅིག་དང་དུ་མས་རྣམ་དཔྱད་ན་ལབ་འདུག་བ། དཔེར་ན་གང་ཟག་འདྲ་པོ་གཅིག་ལ་དཔྱད་པ་བྱེད་ཡོང་དུས་གང་ཟག་དེ་ཕུང་པོ་དང་གཅིག་རེད་པས། དུ་མ་ཟེར་ཡ་དེ་ཐ་དད། གང་ཟག་ཟེར་ཡ་དེ་ཕུང་པོ་དང་ངོ་བོ་ཐ་དད་རེད་པས། དེ་འདྲས་སུ་མ་དཔྱད་པ་བྱས་ན། གཅིག་དང་དུ་མས་རྣམ་དཔྱད་ན། ངོ་བོ་ཉིད་ནི་མི་དམིགས། གང་ཟག་ཟེར་ཡ་དེ་ངོ་བོ་ཉིད་ཀྱིས་གྲུབ་པ། རང་བཞིན་གྱིས་གྲུབ་པ། རང་དབང་གིས་གྲུབ་པ་ཅིག་རྙེད་ཀྱི་མི་འདུག་ཡོད་མ་རེད། ངོ་བོ་ཉིད་ནི་མི་དམིགས་པས། དེ་འདྲ་ཡིན་པ་ཡིན་ཙང་གང་ཟག་རང་བཞིན་མེད་པ་ཉིད་དུ་ངེས་ཟེར། དེ་འདྲ་ཡིན་ཙང་གང་ཟག་གིས་མཚོན་པའི་ཆོས་ཐམས་ཅད་རང་བཞིན་གྱིས་མེད་པ་ཡིན་པ་ཤེས་ཐུབ་ཀྱི་རེད། ཧ་གོ་གི་རེད། ཏག་ཏག་འདུག་བ། འོ་དེ་ཡིན་ད། དེ་བར་དུ་འགྲིག་སོང་། ད་དེ་ནས་ཚུར་ད་གིན་ཤོག་གུ་སེར་པོ་དེ་གཟིགས་ཨ། འདི་རེད་ད། རྟགས་བཀོད་ན་བདག་ཆོས་ཅན་རང་དབང་གིས་མེད་དེ། ཕུང་པོ་དང་གཅིག་དང་ཐ་དད་གང་དུ་ཡང་མེད་པའི་ཕྱིར་ཞེས་པ་ཡིན་བྱས། ད་ཡང་ན་ད་སྡོམ་རྒྱག་ནས་རྟགས་བཀོད་ཀྱི་ཡིན་ན། ནམ་རྒྱུན་བླ་མ་སྤྱན་རས་གཟིགས་ཀྱིས་ད་འདི་ཡང་གཅིག་ཞུས་ཤོག་རོ། ད་ང་ཚོ་ཡང་ནས་ཡང་དུ་དེ་འདྲའི་ཡང་ཁྲིད་ཐུབ་མི་འདུག་ཨ། བྱས་ཙང་ད་ངས་བླ་མ་སྤྱན་རས་གཟིགས་ཀྱི་སྟོང་ཉིད་གསུང་སྟངས་དེ་ཚོ་ལ་ཞིབ་འཇུག་མང་པོ་བྱས་རེད་བ། ད་བྱེད་ཡོང་དུས། སྟོང་ཉིད་སྒྲུབ་པའི་རིགས་པ་ནང་ནས་ཡག་ཤོས་འདི་རེད་གསུངས་རེད། འདི་ངས་འདིར་བཀོད་རེད་དེ། ཡང་ན། བདག་ཆོས་ཅན། རང་དབང་གིས་མེད་དེ། རྟོག་པས་བཏགས་པའི་རྟེན་འབྱུང་ཡིན་པའི་ཕྱིར། རྟེན་འབྱུང་ཡིན་པའི་ཕྱིར་མ་རེད་ད། རྟོག་པས་བཏགས་པའི་རྟེན་འབྱུང་ཡིན་པའི་ཕྱིར། འདི་དམིགས་བསལ་རེད། བླ་མ་སྤྱན་རས་གཟིགས་ཀྱིས་གསུངས། དཔེ་ཆ་ནང་ལོགས་ལ་རྟེན་འབྱུང་ཡིན་པའི་ཕྱིར་ཡོད་རེད། ཡང་རྒྱུ་འབྲས་རྟེན་འབྱུང་ཆ་ཤས་རྟེན་འབྱུང་རྟོག་པས་བཏགས་འདི་ཕར་འདིར་མང་པོ་འགྲོ་དགོས་རོ། དེ་མ་དགོས་པ་བྱས། གནད་འགག་ཡོད་པའི་གི་སྟོང་ཉིད་སྒོམ་ཡ་དེ་རྟོག་པས་བཏགས་པའི་རྟེན་འབྱུང་སོང་དང་པོ། དེ་འདྲ་ཡིན་པ་ཡིན་དུས་བདག་ཆོས་ཅན་རང་དབང་གིས་མེད་དེ་རྟོག་པས་བཏགས་པའི་རྟེན་འབྱུང་ཡིན་པའི་ཕྱིར། ཞེས་པ་ཡིན་པས། དེ་ལྟར་དུ་དཔྱད་སྒོམ་བྱའོ། དཔྱད་སྒོམ་བྱ། བྱའོ་བྱས། ད་དེ་ནས་རྒྱབ་ལོགས་ལ་གཟིགས་ཨ། བདག་ལ་ཇི་ལྟར་བཤད་པ་ལྟར་ཕུང་པོ་ལ་སོགས་པའི་ཆོས་ཐམས་ཅད་ལ་ཡང་དེ་ལྟར་རིགས་བསྒྲེས་ཏེ་ཤེས་པར་བྱས་ཏེ་ངེས་ཤེས་བསྐྱེད། དེ་ལྟར་ཤེས་རབ་ཀྱིས་དཔྱད་ནས་ཆོས་ཐམས་ཅད་སྟོང་པ་ཉིད་དུ་ངེས་ཤིང་ངེས་ཤེས་བསྐྱེད་ཅིང་བྱས། ངེས་ཤེས་སྐྱེས་པ་དེ་ཉིད་ལ་མཉམ་པར་བཞག་པར་བྱ་བ་ནི། ད་དེ་རྟགས་བརྒྱབ། ད་ངས་ཡང་བསྐྱར་ཞུ་གི་ཡོད་ད། ད་ང་ཚོ་ཆོས་ཟེར་མཁན་དེ་བཤད་དུས་དངོས་གནས་བཤད་དགོས་རེད་བ། དྲང་པོ་དྲང་བཞག་བཤད་དགོས་རེད་བ། འདི་ཁྲི་སྒང་བསྡད་ནས་སྐྱག་རྫུན་བཤད་བསྡད་ནས་ཅི་བྱེད། བྱས་ཙང་ད་དྲང་པོ་དྲང་བཞག་བཤད་པ་ཡིན་ན། ཡག་པོ་ཉན་ཨ། ཡག་པོ་ཉན་ཨ། ངས་འདི་གནད་འགག་ཅིག་བཤད་ཀྱི་ཡོད་ད། ད་སྐར་མ་གཅིག་གཉིས་ཅིག་ཏུ་འགྲོ་ས་རེད་དེ། ཡག་པོ་ཉན་ཨ། ད་གིན་གསུངས་པ་ནང་བཞིན་གྱི། ནང་པ་སངས་རྒྱས་པ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་ཀྱི་སྙིང་པོ་གཅིག་སྟོང་ཉིད་ཀྱི་ལྟ་བ་དེ་ཡིན་པ་རེད། ཡག་པོ་ཉན་ཨ། དེ་འདྲ་བའི་སྟོང་ཉིད་ཀྱི་ལྟ་བ་དེ་རྟོགས་པར་བྱེད་པའི་ཡུལ་ཅན་བློ་ཕྲ་རགས་ཀྱི་ཐོག་ནས་མདོ་ཕྱོགས་ཀྱི་སྟོང་ཉིད་དང་སྔགས་བླ་མེད་ཀྱི་སྟོང་ཉིད་གཉིས་བྱུང་བ་རེད། ཧ་གོ་སོང་ཨ། ད་མདོ་ཕྱོགས་ཀྱི་སྟོང་ཉིད་དེ་མ་རྟོགས་པར་སྔགས་བླ་མེད་ཀྱི་སྟོང་ཉིད་རྟོགས་ཡ་དེ་ཁག་པོ་ཞེ་པོ་རེད། དེ་འདྲ་ཡིན་ཙང་སྔགས་བླ་མེད་ཀྱི་སྟོང་ཉིད་རྟོགས་པ་ལ་སྔོན་ལ་མདོ་ཕྱོགས་ཀྱི་སྟོང་ཉིད་རྟོགས་དགོས་རེད། དེ་ལ་མདོ་སྔགས་ཐུན་མོང་གི་སྟོང་ཉིད་ཟེར་གྱི་རེད། ད་མདོ་ཕྱོགས་ཀྱི་སྟོང་ཉིད་འམ་མདོ་སྔགས་ཐུན་མོང་གི་སྟོང་ཉིད་དེ་ལ་ཡང་། སྟོང་ཉིད་རྟོགས་མཁན་གྱི་བློས་རྟོགས་ཚུལ་གྱི་ཐོག་ནས་གཉིས་བཤད་རེད། གཉིས་དེ་ག་རེ་རེད། འཇིག་རྟེན་པའི་དེ་ཁོ་ན་ཉིད་དང་འཕགས་པའི་དེ་ཁོ་ན་ཉིད་གཉིས་རེད། ཧ་གོ་སོང་ཨ། འདི་དཔལ་ལྡན་ཟླ་བ་གྲགས་པ་རང་གི་དབུ་མ་ཚིག་གསལ་ནང་ལ་གསུངས་ཡོད་རེད། ཚིག་ཁ་རང་བེད་སྤྱོད་བཏང་། ད་འཇིག་རྟེན་པའི་དེ་ཁོ་ན་ཉིད་ཟེར་མཁན་དེ། འཇིག་རྟེན་པའི་དེ་ཁོ་ན་ཉིད། འཇིག་རྟེན་པའི་སྟོང་ཉིད་ཟེར་ཡ་དེ། འཇིག་རྟེན་པ་རྣམས་ཀྱིས་ཀྱང་ང་རང་ཚོ་འདྲ་བོ་རྣམས་ཀྱིས་ཀྱང་རང་གི་ཨ་ནི་ཤེས་པ་དེ་རྣམ་ཤེས་རྟོག་པ་ཡིན་ན་ཡིན་འདྲ། དེ་འདྲའི་རྟོག་པ་ཡིན་མཁན་གྱི་རྣམ་ཤེས་དེ། བེད་སྤྱོད་བྱས་ནས་རྟོགས་ཐུབ་ཡག་གི་སྟོང་ཉིད་དེ་ལ་འཇིག་རྟེན་པའི་དེ་ཁོ་ན་ཉིད་ཟེར་དགོས་རེད། ཧ་གོ་སོང་ཨ། དེ་འདྲའི་གི་འཇིག་རྟེན་པའི་དེ་ཁོ་ན་ཉིད་དེ་དབུ་མ་རྩ་བ་ཤེས་རབ་བྱས་ན་ག་པར་བསྟན་ཡོད་རེད་ལབ་པ་ཡིན་ན་རབ་བྱེད་18པའི་ནང་བསྟན་ཡོད་རེད། རབ་བྱེད་18པའི་གི་ནང་ནས་ཚིག་ག་རེ་རེད་ལབ་ན། གང་ལ་རྟེན་ཅིང་འབྱུང་ཡོད་པ། གང་ལ་རྟེན་ཅིང་འབྱུང་ཡོད་པ། དེ་ནི་རེ་ཞིག་དེ་ཉིད་མིན། དེ་ལས་གཞན་པའང་མ་ཡིན་ཕྱིར། དེ་ཕྱིར་ཆད་མིན་རྟག་མ་ཡིན་ཟེར་ནས། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་རྟེན་འབྱུང་སྟོང་པ་ཉིད་དེ། ང་རང་ཚོ་འཇིག་རྟེན་པ་རྣམས་ཀྱིས་ཀྱང་རྟོགས་ཐུབ་ཀྱི་རེད་གསུངས་རེད། དེ་བར་དུ་གསལ་པོ་རེད་སོང་ཨ། ད་འོ་ན་འཕགས་པའི་གི་ཨ་ནི་རྟོགས་ཡག་གི་སྟོང་ཉིད་དེ་ག་འདྲ་ཅིག་རེད། འཕགས་པའི་དེ་ཁོ་ན་ཉིད་ཟེར་དེ་ག་འདྲ་ཅིག་རེད་ལབ་ན། དེ་ཡང་རབ་བྱེད་18པའི་ནང་ལོགས་ལ་ཡ། གཞན་ལས་ཤེས་མིན་ཞི་བ་དང་། སྤྲོས་པ་རྣམས་ཀྱིས་མ་སྤྲོས་པ། རྣམ་རྟོག་མེད་དོན་ཐ་དད་མེད། དེ་ནི་དེ་ཉིད་མཚན་ཉིད་དོ་ཟེར་ནས། དོན་དམ་བདེན་པ་ཁྱད་ཆོས་ལྔ་ལྡན་འདི་འཕགས་པ་ཁོ་ནས་རྟོགས་ཀྱི་རེད། འཇིག་རྟེན་པས་རྟོགས་ཐུབ་ཀྱི་མ་རེད་ལབ་པ་རེད། ག་རེ་ཟེར་ན། དོན་དམ་བདེན་པ་ཁྱད་ཆོས་ལྔ་ལྡན་འདི་རྟོགས་ཡོང་དུས་གཞན་ལས་ཤེས་མིན་ཞི་བ་དང་ཟེར་དུས་རྣམ་རྟོག་མེད་པ། རྣམ་པར་མི་རྟོག་པའི་མངོན་སུམ་གྱི་བློས་རྟོགས་པ་ཅིག་གསུང་གི་ཡོད་རེད། སྟོང་ཉིད་མངོན་སུམ་དུ་རྟོགས་མཁན་འཕགས་པ་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་འཕགས་པའི་དེ་ཁོ་ན་ཉིད་གཉིས་གསུངས། ད་འདི་གཉིས་གསུངས་པ་ཡིན་ཙང་། འཇིག་རྟེན་པ་རྣམས་ཀྱིས་རྟོགས་ཐུབ་ཡ་གི་འཇིག་རྟེན་པའི་དེ་ཁོ་ན་ཉིད་དེ་རྟོགས་ཡོང་དུས་མངོན་སུམ་གྱིས་དང་པོ་རྟོགས་ཡ་མ་རེད། ང་ཚོ་ལ་ཡོད་པའི་རྣམ་རྟོག་རྟོག་པ་ད་ལྟ་ཅིག་འདུག་བ། རྟོག་པ་དེ་ལ་གཉིས་ཡོད་རེད་བ། མ་རིག་པ་བདག་འཛིན་མ་རིག་པ་ཟེར་དུས་སུ་རྟོག་པ་ཕྱིན་ཅི་ལོག་དེ་ཟེར་གྱི་ཡོད་མ་རེད། ཤེས་རབ་དངོས་ཡོད་གནས་ཚུལ་ལ་དཔྱད་པ་བྱེད་མཁན་གྱི་བློ་དོན་མཐུན་གྱི་རྟོག་པ། བློ་དོན་མཐུན་གྱི་རྟོག་པ་ཡིན་མཁན་ཤེས་རབ་ཡིན་མཁན། དོན་དམ་ལ་དཔྱད་མཁན་གྱི་ཤེས་རབ་ཡིན་མཁན་འདི་གིས་སྟོང་པ་ཉིད་ལ་དཔྱད་པ་བྱས་ན། ང་ཚོ་སོ་སོ་སྐྱེ་བོ་འཇིག་རྟེན་པ་ཅིག་ཡིན་ན་ཡང་སྟོང་ཉིད་རྟོགས་ཐུབ་ཀྱི་རེད། འོ་དེ་ལ་གཙོ་བོ་ཤུགས་དེ། ག་ས་གཞི་དབུ་མ་རྟེན་འབྱུང་སྟོང་པ་ཉིད་དེ་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་སྟོང་ཉིད་དེ་གསུངས་རོགས། འོ་དེ་གསལ་པོ་གསུང་ཡག་ལ། ཨ་ནི་རབ་བྱེད་24པའི་ནང་ལ། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། ཞེས་སོགས་དེ་གསུངས་རེད། བྱས་ཙང་འདི་ཟེར་དུས། འཇིག་རྟེན་པའི་དེ་ཁོ་ན་ཉིད་ཟེར་ཡ་གཅིག་འདུག་བ། དེ་ཡིན་ཙང་ང་ཚོ་ཡིན་ན་ཡང་སྟོང་པ་ཉིད་ལ་ཐོས་བསམ་བྱས་ནས་ཤེས་ཐུབ་ཡ་ཅིག་ཡོད་རེད། དེ་འདྲའི་གི་སྟོང་པ་ཉིད་ལ་ཐོས་བསམ་བྱས་ནས་ཤེས་པའི་སྐབས་ལ་ཤེས་རབ་བེད་སྤྱོད་བཏང་བ་རེད། ཤེས་རབ་བེད་སྤྱོད་བཏང་ནས་སྟོང་ཉིད་སྒོམ་ཡོང་དུས་དཔྱད་སྒོམ་གཙོ་བོ་རེད། དེ་འདྲ་ཡིན་པ་ཡིན་ཙང་། ངས་ཡང་ད་ཁྱེད་རང་ཚོ་ཡག་པོ་ཉན་ལབ་ཡ་འདི་རེད། ངས་མང་པོ་ལབ་ཡིན། ང་ད་ག་ཀོ་ཅིག་མ་རེད། བླ་མ་སྤྱན་རས་གཟིགས་ཀྱིས་ཡང་ཡང་གསུངས་རེད། ཡིན་ན་ཡང་ར་འཕྲོད་ཀྱི་མེད། ཡིན་ན་གོམས་གཤིས་འདི་གི་ཐོག་ནས་འགྲོ་གི་ཡིན་ན་འདྲ། ང་ཚོ་མང་པོ་ཅིག་གིས་ཆོས་ལ་སློབ་སྦྱོང་བྱེད་ཀྱི་ཡོད་མ་རེད། དང་པོ། གཉིས་པ་དེ་ཟབ་མོ་སྟོང་པ་ཉིད་ཟེར་མཁན་དེ་ལ་སློབ་སྦྱོང་བྱེད་ཀྱི་ཡོད་མ་རེད། ཟབ་མོ་སྟོང་པ་ཉིད་ལབ་དུས་ཙམ་པ་བླ་མ་རྩ་ཆེན་པོ་ཅིག་ཡོང་། དེ་གི་མན་ངག་འདྲ་པོ་ཅིག་གནང་། ཨ་ནི་ལམ་སང་རྟོགས་ཡ་རེད། དེ་འདྲས་རྟོགས་ཡ་རེད་བ་དོ། སློབ་སྦྱོང་བྱས་ནས་རྟོགས་ཡ་ཡོད་པ་དེ་མགོ་ཚོས་ཀྱི་མི་འདུག་བ། དེ་ཡིན་ཙང་སློབ་སྦྱོང་བྱེད་རོགས་བྱེད་དགོས་པ་མ་རེད། བླ་མ་སྤྱན་རས་གཟིགས་ཀྱིས་གཞུང་ཁུངས་གཏུགས་ནས་འཇིག་རྟེན་པའི་དེ་ཁོ་ན་ཉིད་ཀྱི་སྒང་ནས་ཁུངས་གཏུགས། དབུ་མ་རྩ་བ། སློབ་དཔོན་ཀླུ་སྒྲུབ་དང་ཚིག་ག་རེ་ཟེར་དེ། དཔལ་ལྡན་ཟླ་བ་གྲགས་པ་འདི་ཚོ་ལ་ཁུངས་གཏུགས་ནས། ཤེས་རབ་ཀྱི་སྟོང་ཉིད་རྟོགས་དགོས་རེད། བྱས་ཙང་འདི་འདྲ་ཡིན་དུས་ང་ཚོ་མང་ཆེ་བ་དཔེར་ན་དབང་ཞུ་མྱོང་བ་ཤ་སྟག་རེད། ད་ཅིག་ཁ་འདོན་ནི་བྱེད་ཀྱི་ཡོད་རེད། ད་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སམ་བྷོ་ཥིཏོ་སྟོང་པ་ཉིད་དུ་གྱུར་ཟེར་དུས་ཙམ་པ་ག་རེ་བྱེད་ཀྱི་ཡོད་པའི་སྐད་ཆ་དྲིས་ན། ཨ་ནི། སྐྱོར་བཞག་གི་ཡོད་ལབ་མཁན་གཅིག་ཡོད་རེད། འདི་ཁ་ཐུག་དེ་ལ་ཨ་ནི། ཨོཾ་སྭ་བྷཱ་ཝ་ཤུདྡྷ་སྟོང་པ་ཉིད་དུ་གྱུར་གསུངས་སོང་། ད་སྟོང་པ་ཉིད་ཡིན་ད་ཟེར། འདྲ་ཆགས་པོ་རེ་བྱས་སྟོང་ཉིད་ཡིན་ད་ཟེར། ད་ཅིག་ཡིན་ད་ཟེར་ཐག་ཆོད་འགྲོ་རེད། ཡིན་ལུགས་ཡིན་ད་ཅེས་བསམ་སྟངས་ཡོད་མ་རེད། ད་འདི་སྟོང་ཉིད་ཡིན་ད་ཟེར་ད་འདུག་འགྲོ། ད་ཁ་ཤས་ཀྱིས་ནི་མེད་པ་ར་ཅིག་དམིགས་པ་དེ་ཚོ་ཙོག་ཙོག་རེད། ཆོས་ཐམས་ཅད་སྟོང་པ་ཉིད་དུ་གྱུར། དད་པ་ཞེ་པོ་ཅིག་སྐྱེས་ད། ཤེས་རབ་ཅེས་ཡོད་མ་རེད། སྟོང་པའི་ངང་ལས་རང་རང་ལྷ་ཡི་ལྷ་བདེན་པར་གྲུབ་པ་ཅིག་ལ་ཡང་སྐྱེས་རེད། བདེན་པར་གྲུབ་པའི་ལྷ་ཅིག་ལ་སྐྱེས་རེད་བ། ཨོ་ད་དེ་རེད་པའི་རྫིག་མདོག་ཁ་པོ་ར་བྱས་ནས་བསྡད་ནས་དེ་ནི་མ་བྱས་ནས་དེ་ནི་ཅིག་གི་ཕྱག་རྒྱ་དེ་ཚོ་བྱས་མཆོད་པ་དེ་ཚོ་ཕུལ་བྱེད་དགོས་རེད། མང་ཆེ་བ་བདེན་གྲུབ་ཀྱི་ལྷ་རྐྱང་རྐྱང་སྒོམ་མཁན་ཆགས་བསྡད་ཡོད་རེད། ད་ཁ་འདོན་བྱེད་མཁན་མང་ཆེ་བ། བྱས་ཙང་འདི་ཡིན་དུས། ཡ་གི་རྣལ་འབྱོར་བླ་མེད་ནས་གསུངས་བཞག་པའི་གི་སྟོང་ཉིད་དེའང་མེད། འཕགས་པའི་དེ་ཁོ་ན་ཉིད་ཀྱི་སྟོང་ཉིད་དེ་ད་ག་བ་ཡོད་དེའང་མེད། ད་དངོས་གནས་འཇིག་རྟེན་པའི་དེ་ཁོ་ན་ཉིད་རྟོགས་ཐུབ་ཡ་གི་བླ་མའི་གསུང་རྒྱུ་དེ་ལ་ཡང་ཐོས་བསམ་སློབ་སྦྱོང་མ་བྱས། ཨ་ནི་ད་དུང་སྟོང་ཉིད་སྒོམ་དགོས་ཡོད་ལ་དེ་ག་རེ་སྒོམ་བསྡད་ཡོད་ན་གང་ཤེས་ད། བྱས་ཙང་དེ་ཡིན་པ་ཡིན་དུས་དངོས་གནས་ཡིན་ད། ཏོག་ཙམ་གཟབ་གཟབ་བྱས། ད་བླ་མ་སྤྱན་རས་གཟིགས་ལོ་60ལྷག་ཙམ་ཅིག་གི་སྟོང་ཉིད་གསུངས་བསྡད་རེད་ད་མི་མང་ལ། ད་ལྟ་ཡང་ང་ཚོ་སྣང་མེད་རྩིས་མེད་གལ་ཆེན་པོ་ར་མ་བརྩིས་བསྡད་བསྡད་ན་ནི་གསུང་རྒྱུ་ཚང་མ་འཕྲོ་བརླག་རེད་ད། དཀའ་ལས་ཁག་རེད་བ། དངོས་གནས་དྲང་གནས། འོ་ད་དེ་ཡིན་དུས་ངས་ད་ལྟ་དེ་ད་ཁྱེད་རང་ཚོ་དེ་རྟགས་རྒྱབ་ལབ་དགོས་འདི་རེད་དེ། འཇིག་རྟེན་པའི་གི་དེ་ཁོ་ན་ཉིད་དེ་གི་སྟོང་ཉིད་དེ་རྟོགས་ཡ་ལ་འབད་བརྩོན་བསྟེན་ན་ང་ཚོ་རེ་བ་ཡོད་རེད། གཞན་དག་ཏོག་ཙམ་ཁག་པོ་རེད། ད་དེ་རེ་བ་དེ་ཡོད་ན་དད་པ་གིས་རྟོགས་ཡ་མ་རེད། ཤེས་རབ་ཀྱིས་རྟོགས་ཡ་རེད། དེ་འདྲ་ཡིན་ཙང་དེ། ངེས་ཤེས་སྐྱེས་པ་དེ་ཉིད་ལ་མཉམ་པར་བཞག་ལབ་འདུག་བ། དད་པ་སྐྱེས་པ་དེ་ཉིད་ལ་མཉམ་པར་བཞག་ལབ་མི་འདུག་བ། མགོ་ཚོས་སོང་བས། ངེས་ཤེས་སྐྱེས་པ་དེ་ཉིད། ངེས་ཤེས་ཟེར་དུས་ཤེས་རབ་ཀྱིས་དཔྱད་ནས་ཐག་ཆོད་པ་དེ་ལ་ཨ་ནི་གཞི་ནས་སྒོམ་རྒྱབ་ལབ་རེད། དད་པ་སྐྱེས་པ་འདི་ལ་ཡང་མཉམ་པར་བཞག་ལབ་ཡོད་མ་རེད་ད། འོ་ད་འདི་ཡིན་པ་ཡིན་དུས་ཐུགས་རྗེ་གཟིགས། ཚང་མས་འདི་ཡག་པོ་ཉན་ནས་དོ་སྣང་སྤྲད། ད་དེ་བཞག་ངེས་ཤེས་སྐྱེས་པ་དེ་ཉིད་ལ་མཉམ་པར་བཞག་པར་བྱ་བ་ནི་སྟེ། དབུ་མའི་གཞུང་ནས་གསུངས་པའི་ལབ་འདུག་སྟེ། དབུ་མའི་གཞུང་ནས་གསུངས་པའི་འཇིག་རྟེན་པའི་དེ་ཁོ་ན་ཉིད་དམ་བདག་མེད་སྒོམ་ཚུལ་ཡིན་པས་ཏེ། དེ་སྤེན་ཚེ་གི་རྟགས་རྒྱབ། འཇིག་རྟེན་པའི་དེ་ཁོ་ན་ཉིད། འཇིག་རྟེན་པའི་དེ་ཁོ་ན་ཉིད་དང་བདག་མེད་སྒོམ་ཚུལ་ཡིན། འོ་ད་དང་པོ་འདི། འདི་ཡར་རྒྱས་འགྲོ་ནས་གཞུག་མ་འཕགས་པ་ཆགས་ཡོང་དུས་ཨ་ནི་འཕགས་པའི་དེ་ཁོ་ན་ཉིད་དུ་སྒོམ། དེ་ནས་འདི་ནས་ཡར་རྒྱས་ཕྱིན་ནས་དངོས་གནས་དྲང་གནས་ཀྱི་རྣལ་འབྱོར་བླ་མེད་ཀྱི་ཟབ་མོ་སྟོང་པ་ཉིད་སྒོམ་ཡ། མཐར་ཐུག་ད་སྟོང་ཉིད། སྟོང་ཉིད་ཀྱི་ནང་ནས་ད་ཁ་ད་གིན་ཞུས་ཡིན་པ། ཡུལ་ཅན་ཕྲ་རགས་ཤེས་པ་ཕྲ་རགས་གཉིས་ཀྱི་ཐོག་ནས་ཤེས་པ་ཕྲ་མོས་སྟོང་ཉིད་རྟོགས་ཡ་གི་གནས་ཚད་སླེབས་ཡོང་དུས་ད་སྟོང་ཉིད་ཀྱི་ལྟ་བ་ཡུལ་དང་ཡུལ་ཅན་གང་གི་ཐོག་ནས་ད་མཐར་ཐུག་ཆགས་རེད། ད་འདི་དུས་གུ་རུ་རིན་པོ་ཆེ་གིས་གསུངས་པ་ནང་བཞིན། ད་ལྟའི་རིག་པ་དངོས་མེད་གསལ་བ་འདི། འདི་ཀ་ལྟ་བ་ཀུན་གྱི་ཡང་རྩེ་ཡིན། དམིགས་མེད་ཁྱབ་བརྡལ་ཀུན་དང་བྲལ་བ་སྟེ། འདི་ཀ་སྒོམ་པ་ཀུན་གྱི་ཡང་རྩེ་ཡིན། མ་བཅོས་འཇིག་རྟེན་ལྷུག་པར་བརྗོད་པ་སྟེ། དེ་ཉིད་སྤྱོད་པ་ཀུན་གྱི་ཡང་རྩེ་ཡིན། མ་བཙལ་ཡེ་ནས་ལྷུན་གྱིས་གྲུབ་པ་སྟེ། འདི་ཀ་འབྲས་བུ་ཀུན་གྱི་ཡང་རྩེ་ཡིན་ཟེར་ནས་ལྟ་བ་སྒོམ་པ་སྤྱོད་པ་འབྲས་བུ་མཐར་ཐུག་དེ་དེ་དུས་སླེབས་ཀྱི་ཡོད་རེད་ད། ད་འདི་ཨ་ལས་གཞུག་གུ་ག་ལེ་ཡོང་ཡ་རེད། འོ་ད་འདི་གས་འདི་དགོངས་པ་བཞེས་ནས། ནང་པ་སངས་རྒྱས་པའི་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་ལ་གསུམ་འདུག་བ། འཇིག་རྟེན་པའི་དེ་ཁོ་ན་ཉིད། འཕགས་པའི་དེ་ཁོ་ན་ཉིད། རྣལ་འབྱོར་བླ་མེད་ཀྱི་སྐབས་ནས་གསུངས་པའི་མཐར་ཐུག་གི་ལྟ་བ་ཟེར་ནས་གསུམ་ཡོད་རེད། འོ་ད་དེ་བར་དུ་བཞག་དབུ་མའི་འཇིག་རྟེན་དེ་ཁོ་ན་ཉིད་དང་བདག་མེད་སྒོམ་ཚུལ་དེ་ལྟར་དུ་བསྒོམ་པར་བྱ་བའོ། འོ་ཡ་ད་དེ་འགྲིག་སོང་ཡ། ད་ད་རེས་འདིར་བཞག་གི་ཡིན་ད། ད་སྟོང་ཉིད་སྒོམ་ཚུལ་འགྲེལ་བཤད་དེ་བརྒྱབ་ཚར་བ་རེད། དེ་ནས་སྟོང་ཉིད་སྒོམ་སྟངས་དེ་སློབ་སྦྱོང་ཡག་པོ་བྱས། ཨ་ནི་སྒོམ་ཡག་དེ་ད་སང་ཉིན་ང་ཚོ་ནཱ་ལེནྡྲ་དབང་བསྐུར་དུས་ལྷ་ལ་མ་སྐྱེས་གོང་ལ་སྟོང་ཉིད་སྒོམ་ཤོག་ཟེར་དུས་ཙམ་པ་ད་དེ་སྒོམ་དགོས་རེད་ད། ཡ་ད་འགྲིག་ཤག